འོ་ད་ང་ཚོ་སོལ་ཚོགས་པའི་ཚོགས་ཞུགས་པ་ཡོངས་ལ་ཡང་འོ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ། དེ་ནས་ཡང་མཚམས་དེ་ནས་ང་རང་ཚོ་གི་ད་ཁ་རྩང་འཕོ་བའི་གི་གོ་དོན་སྙིང་པོ་གསལ་བྱེད་མུན་ནག་ནང་གི་སྒྲོན་མེ་ཞེས་བྱ་བ་འདི། ད་ང་ཚོ་གི་མགོ་འདྲ་ཅིག་དབུ་འདྲ་ཅིག་ཚུགས་ཟིན་པ་རེད། ད་དེ་མ་མཇུག་བྱུང་བ་ཞེས་པ་ལ། ད་འཕོ་བའི་གི་གོ་དོན་འདི་བཤད་པ་ཞེས་པ་ལ་ཡང་ད་ཐོག་མཐའ་བར་གསུམ་གྱི་དགེ་བ་རྣམ་པ་གསུམ་ཡོད་པའི་ནང་ནས་ད་དང་པོ། ཐོག་མ་དགེ་བ་ཀླད་ཀྱི་དོན་ཟེར་རྒྱུ་ཅིག་ད་མིང་བཏགས་པ་མིང་གི་མིང་དོན་དུ་བཅས་པ་དེ་གོང་དུ་ཞུས་ཟིན་པ་འདྲ་ཅིག་རེད། དེའི་མཚམས་ནས་ད། འོ་དེ་བར་དུ་དགེ་བ་གཞུང་དོན། ད་གཞུང་དོན་དངོས་ལ་ཐུག་ཡོང་དུས། ད་གཞུང་དོན་གྱི་གོ་བ་ངོ་མ་འདྲ་བོ་དེ་ད་འཕོ་བ་འཕོ་བ་ཟེར་རྒྱུ་དེ་ག་རང་རེད། དེ་ཡིན་དུས་དེ་ལ་འཕོ་བ་ཞེས་པའི་གི་གོ་དོན་ངོ་མ་ནི། འཕོ་བྱ་གང་ཞིག་སྔར་ཡོད་སའི་གི་གནས་ལས། དེ་གནས་གཞན་ཞིག་ལ་འཕོ་བ་དང་འཕེན་པ་དང་སྤོར་བ་དང་སྤར་བ་ཞེས་པའི་གི་དོན་ནོ་གསུངས་འདུག་རྩ་དོན། མདོར་ན་ད་འཕོ་བ་ཟེར་རྒྱུ་ཅན་དེ་ང་རང་ཚོ་གི་གོ་ཡོང་ལས་སླ་བ་འདྲ་ཅིག་ད་དེ་མི་ཤེས་དགོས་རྒྱུ་ཅི་མེད་པ་ཅིག་རེད། ད་འཕོ་བྱ་ད་ལྟ་ང་རང་ཚོ་ཡོད་ས་གི་གནས་འདི་ནས། དེ་ནས་འདི་ལས་ལྷག་ཚར་གྱི་གནས་གོང་མ་ཅིག་ལ་ཡར་འཕོ་འགྲོ་བ་དེ་འདྲ་ཡོད་རེད། ཡང་གནས་གོང་མ་ལ་ཡར་དྲན་གྱིན་དྲན་གྱིན་མཐོ་ཤོས་ནས་མར་འོག་མ་ན་མར་འཕོ་འགྲོ་བ་གཉིས་ཡོད་རེད། ད་དེ་ལྟ་གཉིས་ཐིག་གོ་ཅི་ཚད་གི་མ་རེད། དཀྱིལ་མ་དེ་ནས་ཤར་ལ་འཕོ་བ། ལྷོ་ལ་འཕོ་བ། ནུབ་ལ་འཕོ་བ། ཤར་ལྷོ་ནུབ་བྱང་མང་པོ་ལ་འཕོ་བ། ད་དཔེར་ན་ང་ཚོ་འཕོ་ཟེར་རྒྱུ་དེ་ནི་སྤོ་བ་གི་དོན་དག་ཅིག་རེད་བ། སྤོ་བ་ཟེར་མཁན་འདྲ་པོ་ཅིག་འདི་སོ་ནས་གཏོང་དགོས་པ་ན། དཔེར་ན་འབྲོག་པ་ཐམས་ཅད་ཀྱི་རུ་བ་བཤའ་འགྲོ་དུས། དེ་དཔྱིད་ཀ་གི་དུས་སུ་ཡང་རེ་རེ་སྤོ་འགྲོ་གི་ཡོད་རེད། གནས་སྔོན་མ་ཡོད་ས་གི་དགུན་ཁ་བསྡད་ས་ལས་བཟུང་སྟེ་ཡང་ཕྱི་རུ་བཤའ་ཟེར་ནས་དཔྱིད་ཀ་འདུག་ས་ཅིག་ལ་ཕར་གནས་གཞན་ཅིག་ལ་སྤོ་འགྲོ་གི་ཡོད་རེད། དེ་ལ་སྤོ་བ་དང་འཕོ་བ་དོན་དག་གཅིག་པ་རེད། དེ་ན་སྤོ། དེ་ན་ཡང་ཟླ་བ་འདྲ་ཁ་ཤས་ཅིག་འདུག་ཚར་དུས་གང་ཡང་དབྱར་གྱི་དུས་སུ་ལ་ཡང་དབྱར་རུ་ཟེར་མཁན། ཡང་དབྱར་རུ་བཤའ་ཟེར་ན་འདྲ། རུ་བ་བཤའ་ཟེར་ན་འདྲ། གནས་སྤོ་ཟེར་ནས་དེ་སྡོད་གནས་སྤོ་གི་སྤོ་གི་བྱེད། དེ་ནས་ཡང་དེ་ན་ཟླ་བ་ཁ་ཤས་རེ་རེ་ཚར་དུས་ཡང་སྟོན་རུ་བཤའ་ཟེར་ནས་སྟོན་ཁ་སྤོ་འགྲོ་རྒྱུ་ཅིག་ཨེ་མི་ཡོད། འོ་ད་དཔེ་དེ་ལྟ་བུ་ཅིག་གི་ཐོག་ནས་དེ་ནས་གོ་སླ་བོ་ཅིག་གི་སྒོ་ནས་ཕར་ངོ་ལེན་འཕྲོད་པ་ཅིག་དང་གོ་དོན་རྟོགས་པ་ཅིག་བྱས་ན་དེ་འདྲ་འདུག་གི་ཡོད་རེད། ད་ད་ལྟ་ང་རང་ཚོ་འདྲ་བོ་བསམ་བློ་གཏོང་དགོས་པ་ན། ཆོས་འཆད་པ་པོ་གི་མི་དེའང་འཇིག་རྟེན་ལྷོ་རྒྱ་འཛམ་བུ་གླིང་གི་དེ་གནས་འདི་ན་མི་ཡུལ་འདི་ན་ཡོད་འདུག་གི་ཡོད་རེད། འོ་དེ་ཁྱེད་རྣམ་པ་ནི་ཉན་མཁན་ཡིན་ན་མདོར་ན་ཤར་ལྷོ་ནུབ་བྱང་གང་ལ་ཡོད་དེ་ཡོད་འདི། རྒྱ་གར་ཡུལ་གྲུ་སོ་སོ་གང་ལ་གནས་དེ་ཡོད་ན་ལྷོ་རྒྱ་འཛམ་བུ་གླིང་ད་མི་གཅིག་རེད་དེ་ཡོད་རེད། དེ་འགྲོ་བ་རིགས་དྲུག་གི་གནས་རིགས་ད་རིགས་དྲུག་གི་ནང་ནས་མི་ཡུལ་ཡོད་བསྡད་པ་འདི་ནས་བཟུང་དེ་ལ་ད་རབ་ཏུ་བྱུང་ན་གནས་གོང་མ་གཅིག་ལ་ཡར་འཕོ་འདུག་དགོས་ཀྱི་ཡོད་རེད། ཡར་འཕོ་ས་གཅིག་འདི་མེད་པ་གཅིག་དེ་ས་གནས་གཞན་དག་གཅིག་ལ་ཡར་རུ་བ་བཤའ་གནས་སྐབས་ཡར་འཕོ་འགྲོ་དགོས་ས་འདྲ་ཕྱིན་གྱི། འོ་ད་དེ་འདྲའི་གཅིག་ལ་འཕོ་བ་ཟེར་ནས་དེ་སྤོ་རྒྱུ་དང་འཕོ་རྒྱུ། དེ་འཕོ་བ་ཟེར་གྱི་དེ་ད་ཅི་མི་འདོད་བཞིན་དུ་རང་བཞིན་གྱི་འཁོར་སོ་འཕོས་སོང་ན་འདྲ། ཡང་ན་མི་འཕོ་མ་འཕོ་ནི་འོལ་མ་མི་འདོད་བཞིན་དུ་རང་བྱུང་གི་མར་ཟག་སོང་རྒྱུ་འདྲ་བོ་དེ་འདྲའི་ནི་ཡོད་རེད་བ་ཡ། དཔེར་ན་ས་རྡོ་རི་རབ་ཐམས་ཅད་མར་ཆད་ནས་ཡ་ཡིན་ན་རྡོ་འདི་ཁ་སང་སྔོན་མ་ཡར་མཐོ་ས་ཡི་གེ་འདུག་དེ་དེ་རིང་ཁུར་ག་རུ་མར་ཟག་སོང་རྒྱུ་རེད། མར་གཡུག་མཁན་སུ་མི་འདུག་འཕེན་བཞག་མཁན་སུ་མི་འདུག་སྤོར་འགྲོ་མཁན་སུ་མི་འདུག་ཁུར་མར་ཟག་སོང་རེད་ཟེར་ཡ་འདྲ་བོ། ཡང་གནས་དེ་མར་ལྷུང་ནས། འོ་དེ་ལྟ་བུ་ཅན་ཅིག་ད་ང་རང་ཚོ་རྗེས་ནས་མར་ལ་སླེབས་ཡོང་རེད། དེ་ཐུགས་རྗེ་སྤྲུལ་སྐུ་གི་འཕོ་བ་ཟེར་ཏེ་སྤྲུལ་སྐུ་གི་གདུལ་བྱ་སྤྱོད་པ་དེ་ལ་གནས་རིགས་རྣམ་པ་དྲུག་ཡོད་རེད། དེའི་ནང་ནས་མ་གི་གི་དམྱལ་བ་མནར་མེད་པའི་གནས་ཟེར་རྒྱུ་འདྲ་བོ། དམྱལ་བ་རྡོ་རྗེ་གདན་ཟེར་གསང་སྔགས་པ་གི་གསུངས་པ་ནང་གི་རྡོ་རྗེ་གི་གནས་ལས་བཟུང་དེ་ལ་དེ་གོང་མ་གནས་རིགས་དམྱལ་ཁམས་གནས་རིགས་རྣམ་པ་18ཡོད་བསྡད་པ། དམྱལ་ཁམས་18ནང་ནས་འོག་མ་ལས་གོང་མ་ལ་ཡར་འཕོས་ན་དེའང་འཕོ་བ་རེད། དམྱལ་བ་ལ་འཕོས་ནས་ཡི་དྭགས་ལ་འཕོས་སོང་ན་དེ་ཡང་འཕོ་བ་ཅིག་རེད། འོ་ད་དེ་ནང་གི་ཡི་དྭགས་ཀྱི་སྐྱེས་བསྡད་པ་དེ་སོགས་ཐམས་ཅད་ཡང་ཡར་དུད་འགྲོ་ལ་འཕོས་སོང་ན་དེ་ཡང་འཕོ་བ་ཅིག་རེད། ཐུགས་རྗེ་སྤྲུལ་སྐུ་གི་འཕོ་བ་ཅིག་རེད། དེ་སྤྲུལ་སྐུ་གི་གདུལ་བྱ་འོག་མ་ནས་གོང་མ་ལ་ཡར་འཕོ་ཡོང་གི་ཡོད་རེད་བ། དེ་ནང་གི་མི་ལས་བཟུང་སྟེ་ལྷ་ལ་ཡར་འཕོས་སོང་བ་འདྲ་བོ་ཅིག་དུད་འགྲོ་དེ་མི་ལ་ཡར་འཕོས་སོང་བ་ལྟ་བུ་དེ་འདྲ་ཡིན་ན་དེ་ཡང་འཕོ་བ་ཅིག་རེད་དེ་ཡོད་རེད། ད་དེ་འཕོ་བ་ཟེར་འོང་དུས་ད་མདོར་ན་གནས་སྤོས་སོང་རྒྱུ་ཅིག་དེ་སྔ་མ་ཡོད་ས་དེ་ལ་གནས་གཞན་དག་ཅིག་ལ་དེ་མར་ཟག་སོང་གི་དེ་འདྲ་བོ་ཡོད་རེད། ཡར་འཕོ་འགྲོ་གི་དེ་འདྲ་ཡོད་རེད། ད་འདི་ལ་དེ་འདྲ་སྤོར་བ་ཟེར་དུས་གང་ལ། སྤོ་བ་སྤོར་ག་སྤོ་མཁན་གྱི་གང་ཟག་ཅིག་དང་སྤོ་བའི་གི་ཆེད་དང་རྒྱུ་དང་རྐྱེན་ལ་བརྟེན་ནས་བྱེད་པ་པོ་གི་ལས་དང་འབྲེལ་བ་ཅིག་གི་དེ་ནི་འཕོ་བ་དང་འཕེན་པ་ཟེར་ཡ་འདྲ་བ་ཅན་གྱི། དེ་འདྲ་ཡིན་ན་ནི་ད་བསམ་བཞིན་དུ་འོག་ལ་མར་འཕེན་མི་སྲོལ་ཡོད་མ་རེད་བ། འཕེན་པ་པོ་གི་གང་ཟག་ཅིག་གིས་བསམ་བཞིན་དུ་བྱེད་པ་པོ་དང་འབྲེལ་བའི་རྡོ་རྗེ་འཕེན་ཡིན་དང་འཕོ་བ་ཟེར་འདྲ་འདྲ་བ། ཡར་གོང་ནས་གོང་དུ་གནས་རིགས་འོག་མ་ནས་གོང་ལ་ཡར་འཕོ་བ་ཞིག་ལྡན་གྱི། འོ་ད་དེ་འདྲའི་ཅིག་ལ་འཕོ་བ་ཟེར་གྱི་ཡོད་རེད་གོ། ད་ ད་དེ་ཁྱེད་རྣམ་པ་གི་གོ་དོན་ཤེས་གི་རེད། ཕལ་ཆེར་ཁྱེད་ནི་མི་ཤེས་མི་ཐམས་ཅད་ཕོ་བ་ཕོ་བ་ཕོ་བ་ཟེར་འདི་རེད། ཕོ་བ་ཟེར་རྒྱུ་དེ་ང་རང་ཚོ་གི་ལྟོ་ཁ་ལག་ཟ་ས། འོ་ད་ར་ཟུག་སེམས་ཅན་རེད་ན་བཙོ་དྲོད་དྲོད་པོ་ཡོད་རེད། དེ་བཙོ་དྲོད་འདྲ་པོ་མི་ལ་ཅི་མེད་དེ་ཕོ་བ་ཕོ་བ་ཟེར་མི་ཅི་བ་དེ་ཉིད་ནོར་རྒྱུ་ཡོད་མ་རེད་གོ། ནི་བ་ཕ་ན་རོ་ཕོ་ཟེར་དགོས་རེད་བ། བ་སྔོན་འཇུག་ཡོད་བསྡད་པ་དེར་བྱེད་པ་པོ་གི་སྒྲ་དང་བཅས་པ་ཅིག་གིས་འཕོ་བྱ་འཕོ་བྱེད་འཕོ་ཚུལ་གསུམ་གི་ནང་ནས་གང་བཙལ་ཚུལ་གནས་རིགས་འོག་མ་ཅིག་ལས་གོང་མ་ལ་ཡ་འཕོ་བྱེད་ཀྱི་རྒྱུ་རྐྱེན་ཅིག་ལ་བརྟེན་ནས། ད་དེ་རྒྱུ་རྐྱེན་དེ་ལ་བརྟེན་ནས་རྒྱུ་དང་རྐྱེན་གྱི་རྒྱུ་རྐྱེན་ཚོགས་པ་ལ་བརྟེན་ནས་དེ་འབྲས་བུ་གནས་རིགས་གོང་མ་ཅིག་ལ་ཡར་འཕོ་བསྡད་པ་ཅིག་ལ་མདོར་ན་འཕོ་བ་ཟེར་ནས་འཕེན་པ་པོ་དང་། འཕོ་བ་པོ་གི་གང་ཟག་ཅིག་གིས་བྱས་པའི་གི་ལས་དང་བཅས་པ་ཅིག་གི་སྒོ་ནས་གཙོ་བོ་བསྟན་འདུག་ཅིག་ཤེས། ཨོ་དེ་རེད། ཨོ་ད་དེ་འདྲའི་ཅིག་ལ་གོ་དོན་བླངས་བཞག་ན་དེ་འཕོ་བ་ཟེར་རྒྱུ་ཅན་དེ་གི་དོན་དག་དེ་དེ་བསྡུས་བསྡུས་བྱས་ན་ད་འཕོ་བའི་གོ་དོན་དེ་ག་རང་རེད་གསུངས་པ་རེད། འཕེན་པ་དང་སྤོར་བ་དང་སྤར་བ་ཞེས་པའི་དོན་ནོ་གསུངས། ད་ཁྱད་པར་དུ་གསང་སྔགས་རྡོ་རྗེ་ཐེག་པའི་གི་ལམ་ལས་ད་འཕོ་བ་ཟེར་རྒྱུ་ཅན་དེ། དེ་ད་འཕོ་ས་ངོ་མ་གི་མཐར་ཐུག་འདྲ་པོ་ཅིག་གནས་སྐབས་ཀྱི་འཕོ་ས་དེ་མ་གི་ཁམས་གསུམ་འཁོར་བའི་གི་རིགས་དྲུག་གི་གནས་འོག་མ་འོག་མ་ལས་གོང་མ་གོང་མ་ལ་ཡ་རྒྱུ་བསོད་ནམས་ཀྱི་རྒྱུ་དང་། དེ་རྒྱུ་དམ་པའི་ཆོས་ཀྱི་རྒྱུ་བྱས། དགེ་བའི་བཤེས་གཉེན་གྱི་རྐྱེན་བྱས་ནས་དེ་གཉིས་ཀྱི་རྒྱུ་རྐྱེན་གཉིས་ལ་བརྟེན་ནས་གནས་རིགས་འོག་མ་ལ་ཡར་གོང་མ་དེ་ལ་དེ་ནས་སྐྱེ་བ་གོང་མ་ལ་ཡར་སྐྱེ་བ་འཕོ་འདོད་པ་ཅིག་གིས་གོང་ལ་ཡར་སྐྱེ་ཐུབ་མཁན་ཅིག་གོང་ལ་ཡར་གནས་སྤོར་ཐུབ་མཁན་ཅིག་ཨོ་ད་དེ་འདྲའི་ཅིག་ལ་འཕོ་བ་ཟེར་གྱི་ཡོད་རེད། དེ་གནས་སྐབས་ཀྱི་འཕོ་བ་རེད། མཐར་ཐུག་གི་འཕོ་བ་ངོ་མ་དེ་གང་ལ་འཕོ་དགོས་ཀྱི་རེད་ཟེར་ན་འབྲས་བུ་སྐུ་གསུམ་གྱི་ངོ་བོ་དེ་ལ་འཕོ་འདུག་དགོས་ཀྱི་ཡོད་རེད། འོ་ད་འབྲས་བུ་སྐུ་གསུམ་དེ་ད་ང་རང་ཚོ་གི་ནང་པ་སངས་རྒྱས་པ་ལ་ཐེག་པ་རིམ་པ་དགུ་ཡོད་པའི་ནང་ནས་ད་ཡང་རྩེ་ཨ་ཏི་རྫོགས་པ་ཆེན་པོ་མན་ཆད་པ་ཐམས་ཅད་ཚང་མའི་གི་ཐེག་པ་ཆེན་པོ་པ་མཐར་ཐུག་གི་འབྲས་བུ་དམིགས་བྱ་ངོ་མ་འདྲ་བོ་དེ་བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བདག་ཉིད་སངས་རྒྱས་པ་ཟེར་རྒྱུ་ཅན་དེ་སངས་རྒྱས་རྒྱུ་ཅན་དེ་འབྲས་བུ་སྐུ་གསུམ་གྱི་ངོ་བོ་ལ་སངས་རྒྱས་འདུག་དགོས་པ་ཅིག་འོ་དེ་རེད། ཁྱད་པར་དུ་གསང་སྔགས་རྡོ་རྗེ་ཐེག་པའི་གི་ལམ་ནས་རང་གི་སེམས་རང་སེམས་རིག་པ་འདི་ཆོས་ཀྱི་སྐུ་ཡི་ངོ་བོ་ལ་འཕོས་ནས་ཆོས་སྐུ་སངས་རྒྱས་ཐོབ་འདུག་དགོས་ཀྱི་ཡོད་རེད། རང་སེམས་རིག་པ་ཆོས་སྐུ་གི་ངོ་བོ་ལ་སངས་རྒྱས་ནས་ཡར་འཕོ་ཚར་དུས་ཆོས་སྐུ་ངོ་བོ་ལ་འཕོ་ཚར་སོང་ན་དེ་གི་བདག་རྐྱེན་བྱས་ནས་ང་རང་ཚོ་གི་ད་ལྟའི་གི་དེ་ནས་ཡ་ལུས་ངག་ཡིད་གསུམ་གི་ནང་ནས་ངག་འདི་དེ་ལོངས་སྐུ་གི་སྐུ་ལ་ཡར་འཕོ་འདུག་དགོས་ཀྱི་ཡོད་རེད། དེ་གི་བདག་རྐྱེན་བྱས་པ་ལོངས་སྐུ་ལ་འཕོ་ཚར་སོང་ན་དེ་གི་བདག་རྐྱེན་བྱས་པ་ལ་བརྟེན་ནས་ལུས་འདི་ཐུགས་རྗེ་སྤྲུལ་སྐུ་ལ་འཕོ་འདུག་དགོས་ཀྱི་ཡོད་རེད། འོ་དེ་ང་རང་ཚོ་གི་ད་ལྟའི་གི་ཁམས་གསུམ་འཁོར་བའི་གི་གནས་སུ་ལུས་ངག་ཡིད་གསུམ་པོ་འདི། དེ་ཡ་གི་གི་འབྲས་བུ་མཐར་ཐུག་འཕོ་བྱ་གྱུར་པ་དེ་རྒྱལ་བ་སྐུ་གསུམ་གྱི་ངོ་བོ་ལ་འཕོ་ཟེར་རྒྱུ་ཅན་འོ་ད་དེ་ལ་འཕོ་འདུག་དགོས། དེ་འཕོ་ཚར་སོང་ན་དེ་འཕོ་བ་མཐའ་དག་གི་མཐའ་རབ་ཏུ་ཕྱིན་པ་ཟེར་གྱི་ཡོད་རེད། དེ་རྒྱལ་བ་སྐུ་གསུམ་གྱི་ངོ་བོ་ལ་དེ་རང་གི་ལུས་ངག་ཡིད་གསུམ་དེ་སངས་རྒྱས་ཚར་ཡ་བྱང་ཆུབ་ཚར་ཡ་གནས་འཕོ་མ་ཚར་ན་ད་རུང་ལ་ཡང་མཐར་ཐུག་གི་འཕོ་བ་དེ་ཉམས་ལེན་རྫོགས་ཚར་ཡོད་མ་རེད། ད་རུང་ལ་འཕོ་འདུག་དགོས་ཀྱི་ཡོད་རེད། འོ་ད་དེའི་གོ་དོན་དེ་མཐར་ཐུག་གི་ཐག་བཅད་ས་འདྲ་བོ་དེ་ངོ་མ་དམིགས་ཡུལ་ངོ་མ་དེ་རེད། ཡིན་ན་ཡང་ད་འཕོ་བ་ཡིན་ན་འབྲས་བུ་སྐུ་གསུམ་གྱི་ངོ་བོ་ལ་འཕོ་བ་ཡིན་པའི་ཁྱབ་པ་ཡོད་རེད་ཟེར་ན་དེ་ཁྱབ་པ་ཡོད་ནི་མ་རེད། གནས་རིས་འོག་མ་ལས་གོང་མ་ལ་ཡར་འཕོས་པ་དེའང་འཕོ་བ་རང་རེད། དཔེར་ན་དམྱལ་བ་ལས་ཡི་དྭགས་འཕོས་པ་དེའང་འཕོ་བ་རེད། ཡི་དྭགས་ལས་དུད་འགྲོ་འཕོས་པའང་འཕོ་བ་རེད། དུད་འགྲོ་ལས་མི་གི་ལུས་རྟེན་ལ་ཡར་འཕོ་བ་གྱུར་པ་དེའང་འཕོ་བ་རང་རེད། གནས་གང་ལ་འཕོས་ན་འཕོ་བ་རེད། ད་གནས་སྐབས་ཀྱི་འཕོ་བ་དང་མཐར་ཐུག་གི་འཕོ་བ་ཟེར་རྒྱུ་ཅན་གྱི་འོ་ད་གོ་དོན་རྣམ་པ་གཉིས་ཀྱི་ཕར་ནང་ཚན་ཟེར་བ་དབྱེ་དགོས་པ་ཡིན་ན་ཨེ་རེད། འོ་ད་དེ་འདྲའི་ཅིག་གི་གོ་དོན་དེ་སློང་ཐུབ་ན་དེ་ནི་འཕོ་བ་ཟེར་རྒྱུ་ཅན་དེ་དོན་དག་དེ་གོ་འདུག་གི་ཡོད་པ་ཅིག་འོ་ད་དེ་རེད། འཕོ་བ་ཞེས་པའི་གི་དོན་ནོ་གསུངས། ད་དེ་གལ་ཆེ་ཤོས་དེ་རེད་གོ། ད་ང་རང་ཚོ་གི་ད་ལྟ་འཕོ་བ་སྦྱོང་འཕོ་བ་འདེབས་ཟེར་འདུག་རྒྱུ་ཅན་དེ་དམིགས་བསལ་གི་འཕོ་བ་དེ། ད་མཐར་ཐུག་གི་དམིགས་ཡུལ་བཟུང་ས་མཐར་ཐུག་གི་འཕོ་ས་ངོ་མ་དེ། ད་ལྟའི་ལུས་ངག་ཡིད་གསུམ་པོ་འདི། མཐར་ཐུག་གི་འབྲས་བུ་རྒྱལ་བ་སྐུ་གསུམ་གྱི་ངོ་བོ་ལ་དེ་འཕོ་འདུག་དགོས་ཀྱི་ཅན་འོ་ད་དེ་འཕོ་བྱེད་གྱུར་པ་ཅིག་ལ་ཟེར་གྱི་ཡོད་རེད། དེ་སྦྱོང་འདུག་དགོས་ཀྱི་ཡོད་རེད། དེ་ལ་འཕོ་བྱེད་གྱུར་པའི་ཐབས་ཤེས་ཅིག་སྦྱོང་དགོས་ཀྱི་ཡོད་རེད། རྒྱུ་རྐྱེན་དེ་སྦྱོང་དགོས་ཀྱི་ཡོད་རེད། དེ་གི་གོ་དོན་དེ་ཡག་པོ་ཅིག་སློང་མ་ཐུབ་ནས་དེ་འཕོ་བ་ལ་ཅིག་དགག་པ་བརྒྱབ་བསྡད་མཁན་རྟོག་གེ་བ་ཁ་ཤས་ཅིག་བསྟན་ཡོད་རེད་གོ། ང་རང་ཚོ་གི་བརྒྱུད་རིམ་གི་ནང་ལོགས་ནས་ཨེ་རེད། ངས་ཁ་སང་ཕྲན་བུ་ཅིག་ཞུ་རྒྱུ་བྱུང་། འཕོ་བ་གི་གོ་བ་འཕོ་བ་ཟེར་མཁན་ཅི་ཡིན་གང་ཡིན་གཏན་ནས་མ་ཤེས་པའི་མི་དེ་གི་མི་དེ་སོགས་ཀྱིས། དེ་ནས་འཕོ་བ་ཟེར་མཁན་དེ་ནང་པ་སངས་རྒྱས་པའི་ཆོས་མ་རེད་མདོག་མདོག་ཅིག་བཤད། རྒྱ་གར་ནས་བྱོན་པའི་གི་ཆོས་དཔེར་ན་ནཱ་རོ་པའི་ཆོས་དྲུག་ཟེར་ནས་ནཱ་རོ་པའི་ཆོས་དྲུག་གི་ནང་ནས་གང་རུང་ཅིག་ལ་འཕོ་བ་ཡོད་ན་མེད་ན་དེ་རེད་བ། དེ་ཡིན་ན་དེའུ་ནཱ་རོའི་ཆོས་དྲུག་དེ་པཎ་ཆེན་ད་ནཱ་རོ་པ་ ཏེ་ལོ་པ་ནས་མར་བརྒྱུད་གསུངས་པའི་གི་ནཱ་རོ་པའི་གི་ཆོས་དྲུག་ཕ་ཆོས་དྲུག་ཟེར་རྒྱུ་ཅིག་དེའི་ནང་གི་གོང་ཚད་བཅུ་པ་གཅིག་འོང་དེ་དེ་འཕོ་བ་འདི་རེད། འདི་བོད་ལ་མར་སླེབས་སོང་དེ་གི་ལོ་རྒྱུས་ཙམ་ཡང་ཧ་མ་གོ་ནས་ཕལ་ཆེར་གྱིས་འཕོ་བ་ཟེར་མཁན་དེ་བོད་བླ་མའི་ཆོས་ལུགས་པ་གི་གསར་དུ་མགོ་གཡོག་ཡ་ཆེད་དུ་བཟོས་རྒྱུ་རེད་མ་གཏོགས་རྒྱ་གར་ལ་བྱུང་བའི་ཆོས་ཡང་མ་རེད་མདོག་མདོག་འོ་ད་འཕོ་བ་ཟེར་མཁན་དེ་གི་ཧ་ཧོ་ཟེར་རྒྱུ་དེ་ལས་རྒྱུ་འབྲས་ཀྱི་ར་བའི་ནང་ལ་བསྡད་མེད་དུས་ཙང་ནང་པ་སངས་རྒྱས་ཆོས་མ་རེད་མདོག་མདོག་འོ་ད་དེ་འདྲས་ཅན་གྱི་བཤད་ནས་དེ་བྱས་པ་དེ་ཁོ་རང་གི་མ་ཤེས་གསུང་རྒྱུ་རེད་གོ། འཕོ་ཟེར་རྒྱུ་ཅན་དེ་དེ་རེད། རྒྱལ་བ་སྐུ་གསུམ་གྱི་རང་བཞིན་ལ་ཡར་འཕོ་ཞིང་སྤྱོད་པའི་རྒྱུ་དང་རྐྱེན་ལ་བརྟེན་ནས་འཕོ་བ་འདོད་རྒྱུ་ཅན་དེ་རེད། རྒྱུ་རྐྱེན་གཉིས་པོ་ཚོགས་པ་ལ་བརྟེན་ནས་འབྲས་བུ་བྱུང་དགོས་རྒྱུ་ཅན་དེ་ནང་པ་སངས་རྒྱས་པའི་ལས་རྒྱུ་འབྲས་བསླུ་བ་མེད་པ་འདི་རྗེ་ཐམས་ཅད་མཁྱེན་པའི་ཁྱད་ཆོས་ཡིན་ཟེར་ས་སྐྱ་པཎྜི་ཏས་གསུངས་པ་ནང་བཞིན་ཅན་གྱི་ནང་པ་སངས་རྒྱས་པའི་ལས་རྒྱུ་འབྲས་བསླུ་བ་མེད་པའི་ཆོས་ཉིད་དེའི་ནང་ལ་འདུས་བསྡད་པ་ཅིག་དེ་ཉམས་ལེན་ངོ་མ་ཞིག་བཟོ་འདོད་རྒྱུ་ཅིག་ཡོད་པ་ཅིག་རེད་མ་གཏོགས་རྒྱུ་འབྲས་དང་འགལ་སོགས་རྒྱུ་འབྲས་ཀྱི་ར་བའི་མདོ་ནང་ནས་ཕྱིར་དོར་གསུང་རྒྱུ་འདྲ་བོ་དེ་འདྲ་མ་རེད་གོ། དེ་ཡིན་ནོ་ཤར་རྒྱུ་དེ་ཁྱོད་རང་གི་ལོག་རྟོག་རེད་འདུག་རེད། ཁྱེད་རང་འཕོ་བ་ངོ་མ་ཤེས་པ་རེད། དེའི་གོ་དོན་དེ་སློང་མ་ནུས་སོང་རེད། ད་ཅི་གོང་ནས་བཤད་རྒྱུ་འཕོ་བ་ཟེར་རྒྱུ་ཅིག་དོན་དག་དེ། རྒྱུ་དམ་པའི་ཆོས་དང་བསོད་ནམས་རྒྱུ་ལ་བརྟེན་ནས་རྐྱེན་དགེ་བའི་བཤེས་གཉེན་དེ་སོགས་ལ་བརྟེན་ནས་མདོར་ན་གནས་རིས་འོག་མ་ཅིག་ལ་གོང་མ་ལ་ཡར་འཕོ་བ་འཕོ་ཞིང་སྤྱོད་པའི་རྒྱུ་རྐྱེན་ཅིག་ལ་དེ་འཕོ་བ་ཟེར་འདོད་རྒྱུ་ཅིག་དོན་དག་དེ་རེད། མཐར་ཐུག་འཕོ་དགོས་ས་དེ། བདག་གི་ལུས་ངག་བདག་སོགས་སེམས་ཅན་ཐམས་ཅད་ཀྱི་ལུས་ངག་ཡིད་གསུམ་པོ་དེ་རྒྱལ་བ་སྐུ་གསུམ་གྱི་ངོ་བོ་ལ་ཡར་འཕོ་འདུག་དགོས་ཀྱི་ཅིག་འོ་ད་དེ་ལ་འཕོ་བ་ཟེར་རེད། དེ་ལ་འཕོ་ཞིང་སྤྱོད་པའི་རྒྱུ་དང་རྐྱེན་ཚང་འདུག་དགོས་ཀྱི་ཡོད་རེད། དེ་ལས་རྒྱུ་འབྲས་དང་བཅས་པ་ཅིག་རེད། འོ་དེ་དེ་ཤེས་སོང་བ་ཡིན་ན། དེ་ནས་རྗེས་ནས་ད་འཕོ་བ་ལ་ལོག་རྟོག་བྱེད་མཁན་དང་འཕོ་བ་ལ་དགག་པ་རྒྱག་མཁན་ཐམས་ཅད་རེད། ངོ་ཚ་ཚད་རང་ཞབས་འདྲེན་ཞུ་བ་རང་རེད། འོ་དེ་འདྲའི་ཅན་གྱི་དོན་དག་དེ་གོ་བ་དེ་མ་ལེན་སོང་བའི་རྒྱུ་མཚན་ལ་བརྟེན་ཏེ་ལོག་རྟོག་བྱས་སོང་རེད་བ། འོ་དེ་འདྲའི་ཅན་རེད། ད་དེ་གི་ངོ་སྤྲོད་འཕོ་བ་ཁོ་རང་གི་གོ་དོན་དེ་དེ་རང་རེད། ད་དེ་གོ་དོན་དེ་དང་ལྡན་ཡོད་པའི་གི་དོན་དག་གི་འཕོ་བ་དེ་ལ་ཕར་དབྱེ་བཞག་པ་ཡིན་ན་ཟེར་དེ་བས་ཀྱི་དོན་གསལ་པོར་བཤད་ན། ད་འཕོ་བྱ་གང་འཕོ་བ། འཕོ་ས་ཡུལ་གང་དུ་འཕོ་བ། འཕོ་བའི་ཚུལ་ཇི་ལྟར་འཕོ་བ་དང་བཅས་པ་གསུམ་གྱིས་དེ་ཤེས་དགོས་པས་དང་པོ་འཕོ་བྱ་ནས་གསུངས་པ་རེད། ད་འཕོ་བ་ཟེར་མཁན་དེ་གི་གོ་དོན་དེ་ནང་ཚིགས་སུ་ད་ཕར་ཁ་འདྲ་གི་ཁྲ་བཞག་པ་ཡིན་ན་འཕོ་རྒྱུ་ཅན་གྱི་འཕོ་བྱ་ཅི་འཕོ་དགོས་རེད་ཟེར་ཨེ་རེད། འཕོ་རྒྱུ་ག་རེ་འཕོ་དགོས་རེད་ཟེར་རྒྱུ་ཅན་དེ་ཅི་ཨེ་རེད། གཉིས་པ་དེ་ལ་འཕོ་ས་ཡུལ་གང་ལ་འཕོ་དགོས་ཀྱི་རེད། འཕོ་ས་ག་ན་ཅིག་འཕོ་དགོས་ཀྱི་ཡོད་རེད་ཟེར་རྒྱུ་དེ་དང་གཉིས་རེད། དེ་འཕོ་ཚུལ་གྱི་ག་འདྲ་བྱས་ནས་འཕོ་དགོས་ཀྱི་རེད། འཕོ་སྟངས་འཕོ་ལུགས་ཅིག་ཡོད་རེད་བ། ཨེ་མི་རེད། འཕོ་ཞིང་སྤྱོད་པའི་རྒྱུ་ཅིག་ཡོད་དགོས་རེད། འཕོ་ཞིང་སྤྱོད་པའི་རྐྱེན་ཅིག་ཚང་དགོས་རེད། རྒྱུ་རྐྱེན་གཉིས་པོ་དེ་ཚང་བ་ལ་བརྟེན་ནས་དེ་འཕོ་བའི་གི་འབྲས་བུ་དེ་ཤེས་དགོས་ཀྱི་རེད། དེ་འཕོ་ཚུལ་དེ་ག་འདྲ་བྱས་འཕོ་དགོས་ཀྱི་རེད་ཟེར་ཡ། ད་འཕོ་བ་ཁོ་རའི་གི་གོ་དོན་དེ་ཕར་ཡག་པོ་ཅིག་དང་པོ་ཅིག་གོ་ཚར་སོང་ན། དེ་ལ་ཞིབ་ཆ་བྱས་ནས་ཁ་ཁྲ་དགོས་ན་དེའི་རྣམ་པ་གོ་དོན་གསུམ་གྱི་སྒོ་ནས་དེ་གོ་དོན་ཡག་པོ་ཅིག་གཏིང་ཚུགས་པ་ཅིག་དེ་སློང་ཐུབ་དགོས་ཀྱི་རེད་བསམ། འོ་དེ་རེད་ད། དེ་ཁྱེད་རྣམ་པ་ནང་གི་མཁྱེན་སོང་བ་ཡང་འཕོ་བྱ་ག་རེ་འཕོ་དགོས་ཀྱི་རེད་ཟེར་རྒྱུ་དེ་གཅིག་འཕོ་ས་གི་ཡུལ་གནས་སྐབས་གང་ལ་འཕོ་དགོས་ཀྱི་རེད། ཡང་ན་མཐར་ཐུག་གང་ལ་འཕོ་དགོས་ཀྱི་རེད་ཟེར་རྒྱུ་དེ་རྣམ་པ་གཉིས། འཕོ་ཚུལ་ག་འདྲ་བྱས་ནས་འཕོ་དགོས་རེད། འཕོ་དུས་འཕོ་ལུགས་འཕོ་སྟངས་དེ་ག་འདྲ་བྱས་འཕོ་དགོས་རེད་ཟེར། འོ་ད་དེའི་དོན་དག་གསུམ་དེ་མགོ་ཡག་པོ་དེ་ཚོས་སོང་ན། དེ་ནང་པ་སངས་རྒྱས་པའི་ཆོས་ཕུང་84000་པ་འདི་སོགས་ཐམས་ཅད་ཡོངས་སུ་རྫོགས་པ་ཐམས་ཅད་འཕོ་བ་ཁོ་ན་རེད་འདུག་མ་གཏོགས། དེ་འཕོ་བ་མིན་པའི་ཆོས་རྩ་ནས་མི་འདུག་བ་བསམ་པ་ཅིག་མདོ་རྒྱུད་མན་ངག་རབ་འབྱམས་ཅི་ཡོད་པ་ཐམས་ཅད་འཕོ་བ་རང་རེད་དེ་འདུག་བ་བསམ་པ་ཅན་ཅིག་དེ་དེའི་མགོ་ནས་ཤེས་ཡོང་རེད། དེ་ཤེས་སོང་ན་དེ་ནས་འཕོ་བ་ལ་དགག་པ་བརྒྱབ། འཕོ་བ་ནང་པ་སངས་རྒྱས་པའི་ཆོས་ཡོད་མ་རེད་མདོག་མདོག་ལས་རྒྱུ་འབྲས་ཀྱི་ཚུལ་ར་བ་ལས་འདའ་ཚར་རེད་མདོག་མདོག་བཤད་འདུག་རྒྱུ་དེ་སོགས་དེ་དེ་ངོ་ཚ་ཡག་གི་གནས་ངོ་མ་ཆགས་འགྲོ་རྒྱུ་ཅན་དེ་འོ་དེ་གོ་དོན་དེའི་ཐོག་ནས་ཕོག་དགོས་ཀྱི་ཞིག་འོ་དེ་རེད། དེ་མཁྱེན་པའི་གལ་ཆེན་པོ་ཅིག་ཅི་རེད་དེ་རེད། ཨེ་རེད་ཁྱེད་རྣམ་པ་ནི་དེ་གསུམ་པོ་དེ་ག་དུས་ཡིན་ན་ཡང་བཞག་བཞག་པ་འགྲོ་དགོས་རེད་ད། འཕོ་བའི་གི་དབྱེ་བ་དབྱེ་ན་དབྱེ་ངོ་རེ་རེ་ལ་ཡང་སྐབས་དེ་དུས་འཕོ་བྱ་ག་རེ་འཕོ་དགོས་རེད། སྐབས་དེ་དུས་འཕོ་ས་གི་ཡུལ་ག་ན་འཕོ་དགོས་རེད། སྐབས་དེ་དུས་འཕོ་ལུགས་འཕོ་སྟངས་འཕོ་ཚུལ་ག་འདྲ་རེད་ཟེར་ཡ་ཅིག་ཨེ་རེད། དེ་གསུམ་རེ་གསུམ་རེ་གསུམ་རེ་སྒོ་ནས་དེ་འགྲོ་དགོས་རེད་གསུངས་པ་རེད། དེ་གསུམ་པོ་ད་རེ་རེ་ནས་བཟུང་སྟེ་གསལ་བཤད་བྱས་ཡོང་དུས་ད་དང་པོ་འཕོ་བྱ་གང་འཕོ་དགོས་རེད་ཟེར་ན། དང་པོ་འཕོ་བྱ་ནི། ད་ལྟའི་ཕུང་ལྔ་ལྷུན་དུ་ཚོགས་པའི་གཙོ་བོ་སེམས་རྣམ་པར་ཤེས་པའི་ཕུང་པོ་འདི་དང་། ཡང་ན་ད་ལྟའི་ལུས་སེམས་གཉིས་ཀ་དེ་འཕོ་བྱ་ཡིན་ཞེས་ངོས་བཟུང་དགོས་གསུངས། འོ་ད་དེ་རེད། ད་འཕོ་བྱ་ཅི་འཕོ་དགོས་རེད་ཟེར་ན། ད་ལྟ་ཁམས་གསུམ་སེམས་ཅན་ཐམས་ཅད་གཞི་ཁམས་གསུམ་སེམས་ཅན་ཐམས་ཅད་འཕོ་བྱ་ཡིན་ཟེར་དགོས་ན་འགྲིག་གི་ཡོད་རེད། ད་ ད་སེམས་ཅན་ཟེར་ན་དེ་ཁྱོད་འདྲ་པོ་ཟེར་རྒྱུ་ཡོད་རེད། ང་འདྲ་པོ་ཟེར་རྒྱུ་ཡོད་ར། དེ་ང་འདྲ་པོར་མཛུབ་གུ་བཙུགས་ན་ད་ད་ལྟ་ང་ལ་ཀྱི་ཕུང་པོ་ལྔ་ཚོགས་བསྡད་འདུག་ཕུང་པོ་ལྔ་ཚོགས་བསྡད་པ་ཡིན་དུས་ནང་ནས་ཐམས་ཅད་ཚུར་བསྡུ་དགོས་པ་མདོར་ན་ལུས་སེམས་གཉིས་ཀྱི་ནང་བསྡུ་འདུག་དགོས་རེད་བ། ལུས་སེམས་གཉིས་ཀྱི་ནང་གཙོ་བོ་འཕོ་བྱ་གྱུར་པ་དེ་གཙོ་བོ་དང་འཕགས་པ་ཟེར་གཙོ་བོ་ཟེར་གི་རེད་གོ། ཁྱབ་ཟེར་གི་ཡོད་མ་རེད། གཙོ་བོ་དེ་རྣམ་པར་ཤེས་པའི་ཕུང་པོ་འདི་འཕོ་འདུག་དགོས་ཀྱི་ཡོད་རེད་གསུངས་པ་རེད། ད་དེ་གོ་བ་མི་ལེན་རྒྱུ་ཅི་ཡོད་མ་རེད། དཔེར་ན་དུད་འགྲོ་གཅིག་འཕོ་བ་བཏབ་པའི་སྟོབས་དང་འཕོ་བ་ཉམས་ལེན་བྱས་པ་དང་འཕོ་བ་གཞན་གྱིས་འཕོ་བ་གི་སྟོབས་ཀྱི་སྒོ་ལས་དུད་འགྲོ་གཅིག་ཚེ་འཕོས་འགྲོ་དུས་དེ་ལ་འཕོ་བ་གཅིག་གི་མཚམས་བཞག་ནས་ལམ་སང་མིར་འཕོ་དགོས་པ་ཡིན་ན། དུད་འགྲོ་དེ་དང་པོ་ཕར་ཤི། དུད་འགྲོའི་ལུས་རྟེན་དེ་རོ་རེད་ནས་ཕར་གཡུག་དེ་ནས་དུད་འགྲོ་ཁོ་རང་གི་ཚེ་རྣམ་པར་ཤེས་པ་དེ་རྗེས་སུ་དེ་ནས་མི་ཡིན་པའི་གཅིག་གི་མི་མོ་གཅིག་གི་མངལ་དུ་ལ་ཞུགས་ནས་དེ་མིའི་ལུས་རྟེན་དེ་ཚུར་གསར་དུ་ལ་ཕ་མ་གཉིས་ཀྱིས་སྤྲད་ནས་དེ་རྣམ་པར་ཤེས་པ་དེ་མིའི་ལུས་རྟེན་ལ་ཡར་འཕོ་དགོས་ཀྱི་ཡོད་རེད་བ་མ་གཏོགས་གྱུར་པས། དེ་ནས་དུད་འགྲོ་གི་ལུས་དེ་ལམ་སང་མི་ལ་འགྱུར་འགྲོ་རྒྱུ་ཅན་གཅིག་དེ་འདྲ་ཞིག་ནི་འཕོ་ས་ཡོད་ནི་མ་རེད་བ། དུད་འགྲོ་མི་ལ་འཕོ་ས་ཡོད་མ་རེད། མི་ལུས་དེ་རོ་མ་འགྱུར་བར་དུ་མི་ལུས་དེ་དེ་ནས་ལྷ་ལ་འགྱུར་འགྲོ་རྒྱུ་འདྲ་བོ་དང་ལྷ་མ་ཡིན་ལ་འགྱུར་འགྲོ་རྒྱུ་འདྲ་བོ་གནས་རིས་གོང་མར་ཡར་འཕོ་དགོས་ན། དེ་འདྲའི་འཕོ་རྒྱུ་ཡོད་མ་རེད། དེ་འཕོ་རྒྱུ་མེད་པའི་གི་ཆ་ནས་གཙོ་བོ་སེམས་རྣམ་པར་ཤེས་པ་ནི་འཕོ་བྱ་ངོ་མ་དེ་འདི་རེད་གསུངས། ད་ཅི་རྡོག་རྡོག་འདྲ་བོ་བཤད་དགོས་པ་ན་ཁམས་གསུམ་འཁོར་བའི་སེམས་ཅན་ཐམས་ཅད་འཕོ་སའི་འཕོ་བྱ་ཡིན་ཟེར་དགོས་ན་ཆོག་གི་ཡོད་རེད། འཕོ་ས་མཐར་ཐུག་གང་ལ་འཕོ་དགོས་རེད་ཟེར་ན་རྒྱལ་བ་སྐུ་གསུམ་གྱི་ངོ་བོ་ལ་འཕོ་དགོས་རེད་ཟེར། ད་ཅི་གོང་ནས་ཅི་དེ་ཟེར་ཞུ་ཚར་སོང་གོ། དེ་གང་འདྲ་བྱས་ནས་འཕོ་དགོས་རེད་ཟེར་ན་བདག་སོགས་སེམས་ཅན་ཁམས་གསུམ་འཁོར་བའི་སེམས་ཅན་ཐམས་ཅད་ཀྱི་སེམས་རིག་རྣམ་པར་ཤེས་པ་འདི་མཐར་ཐུག་འབྲས་བུ་ཆོས་སྐུའི་ངོ་བོ་ལ་འཕོ་འདུག་དགོས་ཀྱི་ཡོད་རེད། བདག་སོགས་སེམས་ཅན་ཐམས་ཅད་ཀྱི་ངག་དེ་མཐར་ཐུག་གི་འབྲས་བུ་ལོངས་སྤྱོད་རྫོགས་སྐུ་ལོངས་སྐུ་གི་ངོ་བོ་ལ་འཕོ་འདུག་དགོས་ཀྱི་ཡོད་རེད། བདག་སོགས་སེམས་ཅན་ཐམས་ཅད་ཀྱི་ལུས་རྟེན་ཡོད་ཚད་ཐམས་ཅད་ལུས་རྟེན་འདི་དེ་ཐུགས་རྗེ་སྤྲུལ་སྐུ་གི་ལུས་རྟེན་གཅིག་གི་ངོ་བོ་ལ་དེ་ཐུགས་རྗེ་སྤྲུལ་སྐུ་གཅིག་གི་ངོ་བོ་ལ་འཕོ་འདུག་དགོས་དུས། བདག་སོགས་སེམས་ཅན་ཐམས་ཅད་ཀྱི་ལུས་ངག་ཡིད་གསུམ་པོ་འདི་འཕོ་བྱ་ཡིན། མཐར་ཐུག་གི་འཕོ་ས་དེ་རྒྱལ་བ་སྐུ་གསུམ་ཡིན་ཟེར་ནས་ཨོ་དེ་འདྲའི་ལབ་བཞག་ན་ཡང་ད་དེའི་ནང་ལ་གོ་དོན་ཚང་མ་ཚང་བསྡད་ཡོད་རེད། ཡིན་ན་ད་དེ་ལ་ཞིག་སུ་ཞིག་སུ་ཞིག་ཅག་འདྲ་ཞིག་ཅིག་ཤེ་མ་འདྲ་བོ་གི་ཐོག་ནས་ཅིག་ཞིག་ཅག་ཞིག་ཆ་མཐའ་འདྲ་བོ་བཅད་དེ་འདྲའི་བཟོ་དགོས་ན་བཟོས་བསྡད་ན་ཡང་ནང་ཚོས་སུ་བལྟས་ཚེ་འདྲ་མི་འདྲ་རེད་འགྲོ་དགོས་ཡོད་རེད། དེ་མཐར་ཐུག་གི་འཕོ་ས་དང་ད་འབྲས་བུ་སྐུ་གསུམ་རེད། དེ་གནས་སྐབས་ཀྱི་འཕོ་ས་ཡིན་ན་ད་འབྲས་བུ་སྐུ་གསུམ་ཡིན་པས་ཁྱབ་དང་མ་ཁྱབ་ཟེར་རྒྱུ་འདྲ་བོ། འོ་དེ་ནང་གི་གཅིག་གི་འཕོ་བྱ་ད་ལྟ་ལུས་སེམས་རྣམ་པར་ཤེས་པ་ཕུང་པོ་ལྔ་པོ་ཚོགས་བསྡད་པའི་སྐབས་སེམས་པའི་འདུས་པའི་སྐབས་སུ་དེ་ལུས་སེམས་གཉིས་ཡོད་པའི་ནང་ནས་ད་འཕོ་བྱ་ཡིན་ན་སེམས་ཡིན་པས་ཁྱབ་པར་ཐལ། སེམས་རྣམ་པར་ཤེས་པ་ཡིན་པས་ཁྱབ་པར་ཐལ་ཟེར་ན་འོ་ད་དེ་ལ་ཁྱབ་དང་མ་ཁྱབ་ཟེར་ནས་འོ་ད་དེ་ལ་ཞིབ་ཆ་སླེབས་ཡོང་གི་ཡོད་པ་ཅིག་དེ་རེད། ཞིབ་ཆ་སླེབས་རྒྱུ་ཅིག་འདིའི་ནང་ནས་གསང་སྔགས་ཟབ་མོའི་གི་ནང་དོན་མང་པོ་ཅིག་གོ་དོན་འདིའི་ཐོག་ནས་སློང་ཐུབ་དགོས་པ་ཅན་ཅིག་དང་གནད་འགག་འདི་ལ་ཐུག་གི་ཡོད་པ་ཅིག་གསང་སྔགས་ཟབ་མོའི་གི་གནས་ལུགས་འདི་མ་རྟོགས་པའི་རྒྱུ་མཚན་ལ་བརྟེན་ནས་དེ་འཕོ་བ་ལ་ཡང་ལོག་ལྟ་བྱེད་འདུག་དགོས་པ་འདྲ། སྐུར་འདེབས་བྱེད་འདུག་དགོས་པ་འདྲ་བོ། འཕོ་བ་ལ་དགག་པ་བྱེད་འདུག་དགོས་པ་ཅིག་གནད་འགག་དེ་འོ་དེ་ནས་བྱུང་སོང་ཚུལ་ཅིག་འོ་དེ་འདྲ་མང་པོ་ཅིག་གི་གནད་འགག་ཐུག་གི་ཡོད་རེད་གོ། དེ་འདི་ད་ང་རང་ཚོ་གི་ཡོངས་གྲགས་བྱས་ན་ད་ཅི་གོང་དེ་རང་རེད། དཔེར་ན་ཡི་དྭགས་པ་གཅིག་དུད་འགྲོ་ལ་ཡར་འཕོ་བ་བཏབ་ནས་ཡར་སྤར་དགོས་ཀྱི་ཡོད་ན། དུད་འགྲོ་གི་ལུས་རྟེན་གཅིག་ལ་ཡོད་གི་ན། དེ་ནི་ཡི་དྭགས་པའི་གི་ལུས་རྟེན་དེ་ཕར་གཡུག་ཚེ་སྲོག་གཉིས་པོ་དེ་ཁ་བྲལ། ལུས་སེམས་གཉིས་པོ་ཁ་བྲལ་ཚར་དུས་ལུས་དེ་ད་རོ་རེད་འགྲོ་གི་རེད་བ། ཁོ་དེ་ཚེ་རྣམ་པར་ཤེས་པ་ཕྱིར་འཐེན་ཚར་དུས་དེ་ལ་རོ་ཟེར་རེད། དེའི་རོ་དེ་ཤུལ་དུ་ལ་བཞག་ནས་ཚེ་རྣམ་པར་ཤེས་པ་དེ་ད་དུད་འགྲོ་ལ་ཡར་སྐྱེས། དུད་འགྲོ་གི་མངལ་སྐྱེས་ཡིན་ན་ག་རེ་སྐྱེ་སྟངས་ག་འདྲ་ཡིན་ན་དེ་འདྲའི་གཅིག་གི་སྐྱེ་གནས་ཀྱི་སྒོ་ལ་ཡར་འཛུལ་པ་བྱས་ནས་དེ་དུད་འགྲོའི་ལུས་རྟེན་ཚུར་ལེན་བཅུག་པ་ཅིག་འོ་དེ་འདྲ་འདྲ་བོ་དེ། དུད་འགྲོ་གི་གང་ཟག་ཅིག་ལ་འཕོ་བ་སྤར་བའི་སྟོབས་ཀྱི་སྒོ་ནས་འཕོ་བ་ཐེབས་པའི་རྒྱུ་མཚན་ལ་བརྟེན་ནས་མི་ལུས་ཁྱད་པར་ཅན་ལ་ཡར་སྐྱེ་དགོས་ཀྱི་ཡོད་ན། དུད་འགྲོ་དེ་ཕར་ཤི་ནས་ཚེ་འཕོས་ནས་དུད་འགྲོའི་ལུས་རྟེན་དེ་ཁོ་གི་ཚེ་སྲོག་དང་ཁ་བྲལ་ནས་རོ་དུ་ཕར་གྱུར། དེ་གྱུར་ཚར་ཚར་ན་དེ་ཚེ་སྲོག་རྣམ་པར་ཤེས་པ་དེ་ཡར་མི་གཅིག་གི་དེ་མི་མོ་གཅིག་གི་མངལ་སྐྱེས་པ་མང་ཆེ་ཚེ་ད་མི་ཐམས་ཅད་མང་ཆེ་མངལ་སྐྱེས་རེད་བ། མངལ་སྐྱེས་མངལ་སྒོ་ལ་ཡར་བསྡམས་པ་བྱེད་དུས་ཀྱི་ཆེད་དེ་ཕ་མ་གཉིས་ཀྱི་རྒྱུ་རྐྱེན་ལ་བརྟེན་ནས་མིའི་ལུས་རྟེན་གསར་དུ་ཚུར་ཐོབ་ཏུ་སྐྱེ་རྒྱུ་དེ་ཡིན་དུས་འཕོ་བྱ་གྱུར་པ་ངོ་མ་དེ་དེ་ཚེ་རྣམ་པར་ཤེས་པ་དེ་ཡིན་དུས་གཙོ་བོ་རྣམ་པར་ཤེས་པའི་ཕུང་པོ་འདི་འཕོ་བྱ་རེད་ཟེར་དགོས་པའི་གི་རྒྱུ་མཚན་དེ་རེད། ཡིན་ན་ཡང་ད་འཕོ་བྱ་གྱུར་པ་ཡིན་ན་བདག་སོགས་སེམས་ཅན་ཐམས་ཅད་ཀྱི་ལུས་སེམས་གཉིས་ཀྱི་ནང་ནས། དེ་ཚེ་རྣམ་པར་ཤེས་པ་ཁོ་ན་ཡིན་པས་ཁྱབ་པར་ཐལ་ཟེར་ན་འོ་དེ་ཁྱབ་པ་རྩ་ནས་ཡོད་ནི་མ་རེད་ཟེར་རྒྱུ་འོ་ད་དེ་རེད། དེ་ཁྱབ་པ་ཡོད་ནི་མ་རེད་གོ། གཙོ་ཆེ་བ་དང་མང་ཆེ་བ་དང་ཕལ་ཆེ་བ་ཅིག་གི་དབང་དུ་བྱས་ན། ལུས་སེམས་གཉིས་ཀྱི་ནང་ནས་སེམས་དེ་འཕོ་འདུག་དགོས་ཀྱི་རེད་ཟེར། གནས་རིགས་གོང་མ་ལ་འཕོ་བ་སྟེར་འོང་དུས་ཡར་འཕོ་རྒྱུ་ཅན་དེ་དེ་རྣམ་པར་ཤེས་པ་འདི་གཙོ་བོ་རེད་གསུངས་པ་རེད། དེ་རེད། གཙོ་བོ་ཟེར་ཡོང་དུས་དེ་ཁྱབ་པ་ཡོད་རེད་ཟེར་ན་ཁྱབ་པ་རྩ་ནས་ཡོད་མ་རེད་ཟེར། ཁྱབ་པ་མེད་པའི་མུ་ག་རེ་བཞག་དགོས་རེད་ཟེར་ན། ཡང་ན་ད་ལྟའི་ལུས་སེམས་གཉིས་ཀ་འདི་འཕོ་བྱ་ཡིན་ཞེས་ངོས་བཟུང་དགོས་ཟེར། འོ་དེ་རེད། ད་ལྟའི་གི་ལུས་དང་སེམས་གཉིས་ཀ་ཡང་འཕོ་མཁན་ཡོད་ནི་རེད། དེ་འཕོ་གི་རེད་ཟེར། དེ་ཡིན་དུས་བདག་སོགས་སེམས་ཅན་ཐམས་ཅད་ཀྱི་ལུས་དེ་དང་སེམས་གཉིས་ཀ་ཡང་འཕོ་བྱ་ཡིན་ཟེར་ནས། དེ་ནི་འཕོ་བྱ། འཕོ་ས་གི་ཡུལ། འཕོ་ཚུལ་རྣམ་པ་གསུམ་གྱི་སྒོ་ནས་འཕོ་བྱ་དེ་ངོས་བཟུང་ཟེར་ན། ད་ལྟ་བདག་སོགས་སེམས་ཅན་ཐམས་ཅད་ལུས་སེམས་གཉིས་ཀ་དེ་འཕོ་བྱ་ཡིན་ཟེར་བཞག་ནའང་དེ་ཆོག་གི་རེད་ཟེར་ནས། འོ་ད་དེ་རེད། ཡིན་ན་ལུས་སེམས་གཉིས་ཀྱི་ནང་དུ་གཙོ་བོ་དང་ཕལ་ཆེ་བ་དང་གྲངས་མང་བ་ནི་རྣམ་པར་ཤེས་པ་ཁོ་རང་རང་རེད་ཟེར། ཡིན་ན་ཡང་འཕོ་བྱ་ཡིན་ན་རྣམ་ཤེས་ཡིན་པས་ཁྱབ་ཀྱི་རེད་ཟེར། དེ་ཁྱབ་ཀྱི་མ་རེད། ལུས་དེའང་འཕོ་གི་རེད་ཟེར་ནས། འོ་ད་དེ་རེད། ད་ལུས་དེ་ག་འདྲ་བྱས་ནས་ཁམས་གོང་མ་དང་གནས་རིགས་གོང་མ་ལ་འཕོ་སྟངས་ག་འདྲ་ཞིག་འཕོ་དགོས་དགོས་ས། ད་དེ་གི་གོ་དོན་དེ་ལ་ཐུག་འོང་དུས། དེ་གསང་སྔགས་རྡོ་རྗེ་ཐེག་པའི་གི་ཐུན་མོང་མིན་པའི་གི་ད་གོ་དོན་ཞིག་དེའི་ཐོག་ནས་ལྷུང་འོང་རེད། གསང་སྔགས་རྡོ་རྗེ་ཐེག་པའི་གི་ཉམས་ལེན་འདི་ལ་བརྟེན་ནས་ལུས་ཡང་དེ་གོང་མ་དང་གནས་རིགས་ལ་ད་འཕོ་བ་འཕོ་བྱེད་བཅུག་པའི་གི་ཐབས་དེ་གསང་སྔགས་རྡོ་རྗེ་ཐེག་པ་ལ་ཡོད་འདུག་གི་ཡོད་རེད་མ་གཏོགས། བཅུག་པའི་གི་མདོ་མཚན་ཉིད་ཐེག་པའི་སྐབས་ནས་མང་པོ་འབྱུང་གི་ཡོད་མ་རེད་གོ། སྤྱིར་བཏང་མདོ་དབུ་སེམས་གཉིས་ཀྱི་ནང་ནས་མེད་པ་འདྲ་པོ་དེ་གཏན་ནས་ལབ་ཐུབ་ཀྱི་མ་རེད་དེ། ད་གཙོ་ཆེ་བ་དེ་ལུས་དེ་ཡང་དེ་ནི་གནས་རིགས་གོང་མ་ལ་ཡར་འཕོ་ས་བཅུག་པ་འཕོ་བྱེད་བཅུག་པ་དེ་སོགས་ཐམས་ཅད་ཀྱི་གནས་སྐབས་དེ་འཕོ་བྱེད་བཅུག་པའི་ཐབས་ཤེས་ཁྱད་པར་ཅན་དེ་གསང་སྔགས་ལ་ཡོད་འདུག་གི་ཡོད་རེད་མ་གཏོགས། ཉན་རང་གཉིས་པོ་དང་ཐེག་པ་དམན་པ་ཐམས་ཅད་ལ་ག་ལ་ག་ལ་རྩ་བ་ནས་ཡོད་ནི་མ་རེད། ལུས་འདི་འཕོ་བྱེད་བཅུག་པ་འདྲ་བོ་ཅན་གྱི་ཨེ་རེད། དེ་གསང་སྔགས་རྡོ་རྗེ་ཐེག་པའི་ཐུན་མོང་མིན་པའི་གི་ད་ཐབས་ཀྱི་ཐེག་པ་ཟེར་བ་ཡིན་དུས། ཐབས་ཤེས་བླ་ན་མེད་པའི་ཐེག་པ་ཅིག་ལ་བརྟེན་ནས་དེ་ལུས་འདི་འཕོ་ས་འཕོ་བྱེད་བཅུག་པ་ཅིག་ཡོད་ནི་རེད་ཟེར། འཕོ་ཚུལ་ཅིག་ཡོད་རེད་ཟེར་རྒྱུ་ཅིག་དེ་རེད། ད་ལུས་དེ་འཕོ་སྟངས་ག་འདྲ་ཅན་གྱི་རེད་ཟེར་བ་དེ་ལ་ཞིབ་ཆ་ཅན་གྱི་སློབ་སྦྱོང་བྱེད་དགོས། ད་དེ་གསང་སྔགས་རྡོ་རྗེ་ཐེག་པའི་གི་གོ་དོན་ཁྱད་པར་ཅན་གྱི་རེད་དགོས། འདི་གནད་འགག་ཆེན་པོ་ཅིག་ཐུག་བསྡད་ཡོད་རེད། དེ་གནད་འགག་ཁྱད་པར་ཅན་གྱི་ག་འདྲ་ཞིག་ཐུག་བསྡད་ཡོད་རེད་ཟེར་ན། ད་དཔེར་ན་གསང་སྔགས་ཕྱི་གི་ཕྱི་རྒྱུད་སྡེ་གསུམ་ཀ་ནས་ཡང་འདི་སྤྱིར་བཏང་རིགས་གསུམ་གྱི་ད་རིགས་གསུམ་གྱི་ལྷ་ཡི་ངོ་བོ་ལ་ཡར་འཕོ་འདུག་པ་ཅན་གྱི་དེ་འདྲ་ཡོད་ཆོག་གི་རེད། གསང་སྔགས་ཕྱི་རྒྱུད་སྡེ་གསུམ་ཀྲི་ཡ་པ་ཨུ་པ་ཡོ་ག་པ་ཟེར་བ་ནང་གི་བྱ་རྒྱུད་པའི་ཉམས་ལེན་ལ་བརྟེན་ནས། སྤྱོད་རྒྱུད་པའི་ཉམས་ལེན་ལ་བརྟེན་ནས། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་སྡེ་གི་ཉམས་ལེན་བརྟེན་ནས་ཡང་ཆོག་གི་རེད། གཙོ་བོ་ཆེ་བ་དེ་ད་ཕ་རྒྱུད་ཐམས་ཅད་ལ་གསར་མ་ཐམས་ཅད་ཀྱི་ཕ་རྒྱུད་མ་རྒྱུད་རྙིང་མའི་གི་རྒྱུད་སྡེ་ཟེར་འདུག་གི་ཡོད་རེད། རྙིང་མ་པ་གིས་ཕ་རྒྱུད་ཐམས་ཅད་ལ་མ་ཧེ་གི་ཆོས་སྐོར་ཟེར་འདུག་གི་ཡོད་རེད། མ་རྒྱུད་ཐམས་ཅད་ལ་ཨ་ནུ་གི་ཆོས་སྐོར་ཟེར་འདུག་གི་ཡོད་རེད། རྙིང་མའི་གི་རྒྱུད་སྡེ་ཐམས་ཅད་ལ་དེ་ནི་ཨ་ཏི་གི་ཆོས་སྐོར་ཟེར་ཏེ། མ་ཧཱ་ཨ་ནུ་ཨ་ཏི་དེ་ཡོ་ག་རྣམ་པ་གསུམ་ཟེར་ནས། ཡོ་ག་རྣམ་གསུམ་གྱི་དེ་ནི་ཐེག་པའི་ཆོས་སྐོར་ཟེར་ནས། ད་བླ་མེད་ཀྱི་ཐེག་པ་རྣམ་པ་གསུམ་ཟེར། གསང་སྔགས་རྡོ་རྗེ་ཐེག་པ་བླ་ན་མེད་པའི་ཐེག་པ་ཟེར་རྒྱུ་ཅིག་འོ་དེ་རེད། དེ་གསུམ་གྱི་ཐེག་པ་གི་དེ་ཉམས་ལེན་བྱས་ནས་དེ་ལ་འཇུག་འོང་དུས། དེ་ཕ་རྒྱུད་ཀྱི་ཉམས་ལེན་ཐམས་ཅད་གཙོ་བོ་བསྐྱེད་རྫོགས་ཟུང་འཇུག་རེད་དེ། དེའི་ནང་ནས་བསྐྱེད་རྫོགས་ཟུང་འཇུག་པའི་ནང་ནས་གཙོ་བོ་བསྐྱེད་རིམ་གྱི་ཉམས་ལེན་གཙོ་བོ་བསྟེན་ནས། འོ་དེ་ནས་གྲོལ་བ་བྱས་ནས་ལུས་སེམས་གཉིས་ཀ་འཕོ་བསྡད་པ་ཅིག་ཡོད་འདུག་གི་རེད། འོ་དེ་ནང་བཞིན་གྱི་མ་རྒྱུད་ཨ་ནུ་གི་ལམ་ལ་བརྟེན་ནས། བསྡད་པ་དེ་གཙོ་བོ་བསྐྱེད་རྫོགས་ཟུང་དུ་འཇུག་པ་བྱས་ཏེ་མེད་པ་མ་རེད་དེ། བསྐྱེད་རྫོགས་ཟུང་འབྲེལ་གྱི་ནང་ནས་ཀྱང་རྫོགས་རིམ་གཙོ་བོ་བྱས་ནས། རྫོགས་རིམ་གཙོ་བོ་ཉམས་སུ་ལེན་པ་ལ་བརྟེན་ནས་ལུས་སེམས་གཉིས་ཀ་དེ་འཕོ་འདུག་པ་ཅིག་ཡོང་འདུག་གི་ཡོད་རེད། དེ་ཡང་འཕོ་བྱེད་བཅུག་པའི་ཐབས་ཤེས་ཅིག་ཡོད་འདུག་གི་ཡོད་རེད། དེ་རྫོགས་ཆེན་ཨ་ཏི་ཡོ་ག། རྫོགས་ཆེན་ཨ་ཏི་ཡོ་ག་དེ་བསྐྱེད་རྫོགས་ཟུང་འབྲེལ། བསྐྱེད་རྫོགས་གཉིས་པོ་དེ་ཟུང་འབྲེལ་གྱི་ཆ་དེ། ཟུང་འཇུག་གི་ཉམས་ལེན་གཙོ་བོ་བསྟེན་པ་ལ་བརྟེན་ནས། དེ་ནས་ལུས་སེམས་གཉིས་ཀ་དེ་ནས་འཕོ་བསྡད་པ་ཅིག་ཡོང་འདུག་གི་ཡོད་རེད། ཁྱད་པར་དུ་ཨ་ཏི་ཡོ་ག་གི་ཆོས་སྐོར་དེ་དག་ལ་དེ་ནས་ནང་གསེས་སུ་ད་དེ་ལ་ཡང་ཕྱི་སེམས་སྡེ། ནང་ཀློང་སྡེ། གསང་བ་མན་ངག་གི་སྡེ། གསང་བ་མན་ངག་གི་སྡེ་ཁོ་རང་ལ་ཡང་དེ་ཕྱི་སྐོར་ལུས་དང་འདྲ་བ། ནང་སྐོར་སྙིང་དང་འདྲ་བ། ནང་སྐོར་མིག་དང་འདྲ་བ། གསང་སྐོར་སྙིང་དང་འདྲ་བ་ཟེར་ནས་སྐོར་ཚོ་གསུམ་དུ་བཤད། དེ་ད་གསང་སྐོར་སྙིང་དང་འདྲ་བའི་དེ་ལ་སྙིང་ཏིག་དེ་ལ་སྙིང་ཏིག་ཟེར། ད་ངོ་མ་གསང་བ་སྙིང་ཏིག་ཟེར་མཁན་དེ་ལ་ཡང་དེ་ཁྲེགས་ཆོད་དང་ཐོད་རྒལ་རྣམ་པ་གཉིས། ཐོད་རྒལ་གྱི་སྒྲོན་མ་བཞི་གི་ལམ་ལ་བརྟེན། ད་དེ་ཁྱད་ཆོས་ཀྱི་བཤད་འོང་དུས་གང་ལ། ད་དེ་ས་དགེ་བཀའ་རྙིང་གཞན་དག་གི་གྲུབ་མཐའ་གང་བོད་ཀྱི་ཆོས་བརྒྱུད་སུ་གཅིག་ལ་ཡང་ད་ཆོག་མ་གསུངས་པའི་གི་ད་དམིགས་བསལ་གྱི་ཁྱད་ཆོས་ཅིག་ད་དེའི་ནང་ལ་ཡོད་རེད། ད་དེ་གི་མན་ངག་དེ་ཉམས་སུ་བླངས་པ་ལ་བརྟེན་ནས། ད་ལྟ་གི་ལུས་རྟེན་ཤ་ཁྲག་གི་འདུ་བྱེད་ཀྱི་ཕུང་པོ་འདི་ག་རང་ལ། སྐད་ཅིག་སྔ་མ་སྔ་མ་ད་ལྟ་གི་སེམས་རྣམ་པར་ཤེས་པ་འདི་མ་ཤི་བའི་གི་ལུས་རྟེན་འདིའི་ཐོག་ནས་ཆོས་སྐུ་ངོ་བོ་ལ་བྱང་ཆུབ། རང་གི་སེམས་ཉིད་དེ་ཆོས་སྐུ་ངོ་བོ་ལ་བྱང་ཆུབ་ཚར་བ་དེ་ཉིད་རང་གི་བདག་རྐྱེན་བྱས་ནས། རང་གི་ལུས་ཤ་ཁྲག་གདོས་བཅས་ཀྱི་ཕུང་པོ་འདི། ཟག་བཅས་ཤ་ཁྲག་གི་ཕུང་པོ་འདི་དག་ཟག་མེད་ཀྱི་ཡེ་ཤེས་ཀྱི་མེས་བཞུས་ནས། ལམ་སང་ཕར་ལོངས་སྐུ་གི་ཞིང་ཁམས་ལ་ཕེབས་ནས་ལོངས་སྐུ་དེ་རྡོ་རྗེ་སེམས་དཔའི་སྐུ་འདྲ་བོ་དང་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་འཇམ་དཔལ་དབྱངས་ཀྱི་སྐུ་ལྟ་བུ་དེ་འདྲའི་ཅིག་ལ་དེ་ནས་ཕར་བཞེངས་བཞག་ཆོག་གི་ཡོད་མ་ཅི། དེ་འདྲའི་འཕོ་ཆེན་སྤྱོད་པའི་གི་ལམ་དེ། རྫོགས་པ་ཆེན་པོ་རྙིང་མ་པ་ཡིན་ན་ཡང་ཁྲེགས་ཆོད་མན་ཆོད་ལ་དེ་འཕོ་ཆེན་སྤྱོད་པའི་རྒྱུ་རྐྱེན་རྩ་བ་ཉིད་ནས་མེད་བསྡད་པ་ཅན་གྱི། ས་དགེ་བཀའ་རྙིང་གཞན་དག་ལ་ཡང་ཚིག་ཙམ་ཡང་མིང་ཙམ་ཡང་མ་གྲགས་པ་ཅན་གྱི། མ་དར་བ་ཅན་གྱི། རྙིང་མ་པ་ཡིན་ན་ཡང་ཁྲེགས་ཆོད་མན་ཆོད་ལ་གཏན་ནས་གཏན་འཕོ་ཆེན་སྤྱོད་པའི་གི་ལམ་གྱི་ཆ་རྐྱེན་དེ་མེད་བསྡད་པ་ཅན་གྱི། ད་དེ་གི་ཆ་རྐྱེན་ཁྱད་པར་གྱི་ཁྲེགས་ཆོད་ལས་ཀྱང་ཁྱད་པར་འཕགས་པའི་ཁྱད་ཆོས་བདུན། དེ་ཡོད་བསྡད་པ་དེ་གསང་བ་སྙིང་ཐིག་མན་ངག་གི་སྡེ་གི་ནང་མན་ངག་བླ་ན་མེད་པའི་མན་ངག་གི་སྡེ་ཟེར་རྒྱུ་ཅན་དེ་ད། ཐོད་རྒལ་སྒྲོན་མ་བཞི་གི་ཉམས་ལེན་འོ་དེ་ལ་ཡོད་རེད། དེ་གི་མན་ངག་དེ་ལ་བརྟེན་འགྲོ་དུས། སེམས་སྐད་ཅིག་དང་པོ་ལ་སྐད་ཅིག་དང་པོ་ལྟ་བུ་གཅིག་ལ་དེ་ནི་སེམས་ཉིད་དེ་ཆོས་སྐུའི་ངོ་བོ་ལ་སངས་རྒྱས་བྱང་ཆུབ། བྱང་ཆུབ་ཐོབ་པ་དེ་ཉིད་རང་གི་བདག་རྐྱེན་བྱས་ནས་ལུས་འདི་ཡང་དེ་ག་རང་ལོངས་སྐུ་ལ་ཡར་བཞེངས་ནས་ལོངས་སྐུའི་ཞིང་ཁམས་ལ་ཕེབས་འགྲོ་ཆོག་པའི་ཅན་གྱི་འོ་དེ་འདྲ་ཅན་གྱི་ཡོད་དེ་རེད། འོ་ད་དེ་ལྟ་བུ་ཅན་གྱི་ལ་དེ་ནི་མི་སེམས་མི་འདྲ་བ་ཅིག་གིས་ལུས་འདི་འཕོ་ཆེན་སྤྱོད་པ་ཟེར་རྒྱུ་ཅིག་འོ་ད་དེ་འདྲ་རེད། འོ་ད་དེ་ག་རེ་ཟེར་ག་རེ་ཆོས་ཀྱི་འཇའ་ལུས་འཕོ་བ་ཆེན་པོ་ཟེར་ནས་འཕོ་བ་ཆེན་པོ་ཟེར་མི་དེ་ད་འོ་ནས་མ་ལས་གསལ་བཤད་སླེབས་ཡོང་རེད། ཨེ་རེད། ཁྱེད་རྣམ་པ་ནང་གོ་རེ་སློང་རྒྱུ་དེ། དེ་ཡིན་དུས་རྫོགས་པ་ཆེན་པོ་ཐུན་མོང་མིན་པའི་མན་ངག་གི་སྡེ་ལ། བླ་མའི་མན་ངག་གི་མན་ངག་སྙིང་ཐིག་གི་སྡེ་ལ་བརྟེན་ནས་དེ་ལུས་སེམས་གཉིས་ཀ་སེམས་ཆོས་སྐུ་ལ་འཕོ་བ་དང་ལུས་ལོངས་སྐུ་ལ་ལམ་སང་ལྡང་འགྲོ་དུས་ད་ལྟ་གི་ལུས་རྟེན་འདི་ཤི་དགོས་གི་མ་རེད། རོ་ཞིག་ཤུལ་དུ་དགའ་རྒྱུ་ཡོད་མ་རེད། སྐྲ་དང་སེན་མོ་ཙམ་ཡང་ལུས་རྒྱུ་ཡོད་ནི་མ་རེད། ལུས་རྟེན་གང་ཡོད་པ་དེ་དེ་ག་རང་དུ་རྡོ་རྗེའི་ལུས་སུ་གྱུར་ནས། འོ་དེ་ཕ་གིར་ག་རེ་ཟེར་གི་རེད། འཇའ་ལུས་འཕོ་བ་ཆེན་པོ་ཟེར་ནས་ལོངས་སྐུ་ལོངས་སྤྱོད་རྫོགས་སྐུ་མཚན་ཉིད་པའི་གི་སྐུ་ལ་བཞེངས་འགྲོ་རྒྱུ་ཅན། འོ་ད་དེ་འདྲ་ཅིག་ཡོད་རེད། འོ་དེ་ཡོད་པ་དེ་ལ་བརྟེན་ནས་དེ་ལུས་སེམས་གཉིས་ཀ་འཕོ་བཞག་ཡིན་ཟེར་ནས་ད་གསང་བ་མན་ངག་སྙིང་ཐིག་གི་སྡེ་གི་ཉམས་ལེན་གྱི་སྐབས་སུ་དེ་ལུས་སེམས་གཉིས་ཀ་ཡང་འཕོ་བཞག་ཡིན་ཟེར་ནས་བཞག་དགོས་པའི་གི་རྒྱུ་མཚན་གཅིག་དེ་རེད། འོ་དེ་དེ་གོ་དགོས་རྒྱུ་ཅིག་ཐུན་མོང་མིན་པ་དེ་རེད། ད་དེ་མ་གཏོགས་པའི་གི་དེ་གསར་མ་ཐམས་ཅད་ལ་ཡོད་དེ་རེད། ས་དགེ་བཀའ་རྙིང་གསར་མ་གཞན་དག་ལ་ཡོད་རེད། རྙིང་མ་པ་གི་ཕ་རྒྱུད་མ་ཧེ་གི་ཉམས་ལེན་བསྐྱེད་རིམ་གཙོ་བོ་བསྟན་པ་ལ་བརྟེན་ནས་ཡོང་གི་ཡོད་རེད། མ་རྒྱུད་ཨ་ནུ་གི་རྫོགས་རིམ་གཙོ་བོ་བསྟན་པ་ལ་བརྟེན་ནས་ཡང་ལུས་སེམས་གཉིས་ཀ་འཕོ་བ་དེ་དེ་ཡོང་གི་ཡོད་རེད། གསར་མ་ཐམས་ཅད་ལ་བྱུང་གི་ཡོད་རེད། དེ་ག་ནས་འཕོ་བསྡད་གི་རེད་ཟེར་དུས་ཙང་ནས། སེམས་བྱང་ཆུབ་པ་དང་ད་ག་རེ་ཟེར་གི་རེད། སྒོམ་ལམ་གྱི་རྟོགས་པ་ཅི་རིགས་སྔོན་དུ། འཕགས་པ་ས་གོང་མ་ཐོབ་པའི་འཕགས་པ་ས་བདུན་པ་བརྒྱད་པ་དགུ་པ་ལ་སོགས་པ་དེ་འདྲའི་གི་རྟོགས་པ་ཚེ་འདི་ཉིད་ཀྱི་དེ་ནས་ཡ། ད་རྣམ་པར་ཤེས་པ་འདི་ཉིད་ས་བརྒྱད་པའི་རྟོགས་པ་ལ་སྨིན། དགུ་པའི་རྟོགས་པ་ལ་སྨིན། དེའི་རྒྱུ་མཚན་དེ་བྱས་ནས་ཕུང་པོ་ཡིན་པའི་ཟག་བཅས་ཐམས་ཅད་ཟག་པ་ཟག་སོང་ཟག་པ་དེ་ལ་མེད་གསུངས་པ་ནང་བཞིན་བྱས་ནས་དེ་སྐྱེ་བའི་ཟག་པ་དང་འཆི་བའི་ཟག་པ་དང་། དེ་ཕུང་པོའི་ཟག་པ་ལ་སོགས་པ་ཟག་པ་གསུམ་ཟེར་རྒྱུ་ཡོད་རེད། དེ་སོགས་ཐམས་ཅད་དེ་ཕར་སྤངས་ཚར་བའི་རྒྱུ་མཚན་ལ་བརྟེན་ནས། དེ་ཡ་གི་ག་རེ་ཟེར་དགོས་རེད། ད་མཁའ་སྤྱོད་དུ་གཤེགས་ཟེར་ཡ་འདྲ་པོ། ལུས་དེ་ཡང་མི་སྣང་བ་མཁའ་སྤྱོད་དུ་གཤེགས་འགྲོ་མཁན་འདྲ་པོ། མཁའ་སྤྱོད་དུ་གཤེགས་ཟེར་དུས་རིག་འཛིན་གྱི་གནས་སུ་གཤེགས། མཁའ་སྤྱོད་ཀྱི་གནས་སུ་གཤེགས་གསུངས་པ་ལྟ་བུ་དང་། ཡང་ཡ་གི་འཕགས་པའི་གནས་གཙང་ལྔ་གི་འོག་མིན་ཟེར་ནས་འོག་མིན་ཞིང་ཁམས་ལ་སྤྱིར་བཏང་ཁམས་གསུམ་གྱི་ནང་ནས། ཡ་གི་གཟུགས་ཁམས་གནས་རིས་རྣམ་པ་17་གྱི་ནང་ནས། ད་འཕགས་པའི་གནས་གཙང་རྣམ་པ་ལྔ་ཟེར་ནས། གནས་རིས་རྣམ་པ་17་གྱི་ནང་ནས་གོང་མ་གོང་མ་ཡིན་བསྡད་པ་ཅིག་གི་ཡ་གི་འོག་མིན་ཟེར་ནས་འོག་མ་ཡིན་པའི་གོང་མ་ཡིན་བསྡད་པའི་གི་གནས་རིས་རྣམ་པ་ལྔ། དེ་ན་འཕགས་པ་རྐྱང་རྐྱང་བཤད་ས་བྱེད་པ་ནི་འཕགས་པའི་གནས་བརྟན་དེའི་ནང་ལོགས་ལ་ཉན་ཐོས་དགྲ་བཅོམ་པའི་ཉན་རང་འཕགས་པ་ཡང་སྐྱེ་བ་ལེན་པ་ཡོད་འདི་རེད། ས་10་པོ་ཅི་རིགས་ཀྱི་རྟོགས་པ་ལེན་མཁན་འཕགས་པ་དེ་འདྲའི་སྐྱེ་བ་ཡོད་འདི་རེད། དེ་ལྟ་བུ་ཅན་གྱི་ནི་དེ་ནི་འོག་མིན་གྱི་ནི་ད་གཟུགས་ཁམས་གནས་རིས་རྣམ་པ་17་གྱི་འོག་མིན་གྱི་གནས་སུ་ལ་ཡང་དེ་ནི་ད་ལྟ་ལུས་འདི་མི་སྣང་བར་གྱུར་ནས་ཡར་འོག་མིན་གྱི་ཞིང་དུ་སྐྱེ་འགྲོ་མཁན་དེ་འདྲའི་ཞི་བྱེད་སྤྱོད་པ་དེ་ཕ་རྒྱུད་མ་རྒྱུད་གཉིས་མིན། ཕ་རྒྱུད་མ་རྒྱུད་གཉིས་མེད་ཀྱི་རྒྱུད་སྡེ་གསུམ་ཀ་སྤྱི་ཐུན་མོང་གི་ཉམས་ལེན་ལ་བརྟེན་ནས་ཡང་དེ་ཡོང་གི་ཡོད་རེད། བྱས་ན་དེ་རེད། དེ་ནང་གི་གཅིག་གིས་ད། ལུས་འདི་མི་སྣང་བ་དེ་སེམས་འཕགས་པའི་གི་རྟོགས་པ་ཅི་རིགས་གོང་མ་འཕེན་སེམས་མི་གསུངས་པ་དེ་གི་བདག་རྐྱེན་བྱས་ནས་ཡང་ལུས་འདི་འཆི་བའི་གི་རོ་ཤུལ་དུ་བཞག་རྒྱུ་མེད་པ་ཕུང་པོ་འདི་ཚོ་ཐམས་ཅད་ཡང་ག་རེ་ཟེར་གི་རེད། འོ་ད་ག་རེ་ཟེར་མཁའ་འགྲོའི་གནས་སུ་ཕེབས་ཟེར་བ་འདྲ་བ་དང་མཁའ་སྤྱོད་ཀྱི་གནས་ལ་ཕེབས་ཟེར་རྒྱུ་རེད། འོ་ད་དེ་དཔེ་མང་པོ་གསར་མའི་གོང་ལ་ཡོང་འདུག་གི་རེད། མཁའ་སྤྱོད་ཀྱི་གནས་སུ་སྐྱེ་ཡིན་ཟེར་ནས། མཁའ་སྤྱོད་ཀྱི་གནས་ཟེར་དེ་ཡེ་ཤེས་ཀྱི་མཁའ་འགྲོ་མ་ཐམས་ཅད་བཞུགས་ས་བྱེད་པ། འཇིག་རྟེན་མི་མ་ཡིན་མཁའ་འགྲོ་གི་གནས་དེ་སོགས་ཐམས་ཅད་ལ་ཕར་ཕེབས་ནས་དེ་མཁའ་འགྲོ་མ་ཐམས་ཅད་ཀྱི་གདུལ་བྱ་ཐམས་ཅད་འདུལ་བར་བྱེད་པའི་གི་ཆེད་དུ་ལ་ཕུང་པོ་མཁའ་འགྲོ་གི་གནས་ལ་ཕེབས་པ་དང་མཁའ་སྤྱོད་ཀྱི་གནས་སུ་སྐྱེ་ཡིན་ཟེར་རྒྱུ་དེ་འདྲ་ཡོད་འདུག་གི་ཡོད་པ་ཅིག་དེ་རེད། དེ་མ་ཟད་པ་ཅིག་གིས་ཚེ་འདི་ཉིད་ལ་ལམ་ཉམས་ལེན། ད་ཕ་རྒྱུད་མ་ཧཱ་མ་རྒྱུད་ཨ་ནུ་གཉིས་མེད་རྒྱུད་སྡེ་ཁྲེགས་ཆོད་མན་ཆོད་ཀྱི་རྟོགས་པ་ཅི་རིགས་ཀྱི་ཉམས་ལེན་ལ་བརྟེན་ནས། དེ་ཟབ་མོའི་གི་རྟོགས་པ་ལ་བརྟེན་ནས་ཡོང་གི་རེད། གཉིས་མེད་ཀྱི་སྤྱོད་པ་ལ་བརྟེན་ནས་ཡོང་གི་རེད། ཟབ་རྙིང་གཉིས་ཀ་ཐུན་མོང་གི་འབྲས་བུ་རེད་དགོས་ཏེ། ཐུན་མོང་དུ་ཡོད་བསྡད་པ་ཅིག་རེད། དེ་སོགས་ཐམས་ཅད་ལ་བརྟེན་ནས། ཡང་དཔལ་གྱི་ཕྱག་རྒྱ་ཆེན་པོའི་སྐུ་བཞེངས་ཟེར་ནས་ལམ་གྱི་ལམ་རྒྱུད་ཀྱི་འབྲས་བུ་རིག་འཛིན་རྣམ་པ་བཞི་གི་ནང་ནས་དེ་ཕྱག་རྒྱ་ཆེན་པོའི་སྐུ་བཞེངས་ཟེར་རྒྱུ་ཅིག་དེ་འདྲ་བཞེངས་རྒྱུ་ཡོད་རེད། དེ་བཞེངས་ས་དེ་གསོན་ལུས་འདིའི་ཐོག་ནས་བཞེངས་མཁན་ཡང་ཡོད་ཆོག་རེད། གཙོ་བོ་བར་དོ་དེ་བཞེངས་འགྲོ་དགོས་རེད། ཤི་ཚར་དུས་གོང་ལ། བར་དོ་ལ་བཞེངས་པའི་གནས་སྐབས་སུ་ད་ལྟ་དེ་ཤི་འགྲོ་གི་ཡོད་རེད། ཤི་ནས་ཕུང་པོ་འདི་རོ་ཞིག་ཤུལ་དུ་བཞག་སེམས་དེ་ཕྱག་རྒྱ་ཆེན་པོའི་སྐུ་ལ་བར་དོ་ལ་བཞེངས་འགྲོ་གི་ཡོད་རེད། དེ་ཡིན་དུས་རིག་འཛིན་གྱི་ཕྱག་རྒྱ་ཆེན་པོའི་སྐུ་བཞེངས་རྒྱུ་ཅིག་ནི་རིག་འཛིན་བཞི་གི་ནང་ཚན་གྱུར་པའི་ལམ་རྒྱུད་ཀྱི་དེ་ནས་ཡ་ཕྱག་ཆེན་རིག་འཛིན་གྱི་སྐུ་བཞེངས་མཁན་དེ། བར་དོ་ནས་བཞེངས་མཁན་དེ་སོགས་ཐམས་ཅད་ལ་ལུས་འདི་ཕོག་གི་ཡོད་མ་རེད། ལུས་འདི་ག་རེ་ཟེར་གི་རེད། ཤུལ་དུ་བཞག་རོ་བྱས་ནས་བཞག་སེམས་རྣམ་པར་ཤེས་པ་ཁོ་རང་བར་དོ་ལ་འགྲོ། བར་དོ་གི་རྟེན་ད་ག་རེ་ཟེར་གི་ལུས་རྟེན་འོད་ལུས་ཀྱི་རྟེན་རེད་མ་གཏོགས་ཅི་ཟ་གདོས་བཅས་ཀྱི་ཕུང་པོ་གི་རྟེན་ཡོད་མ་རེད་བ། དེ་འོད་ལུས་ཀྱི་རྟེན་གྱི་སྟེང་དུ་ལ་དེ་ཡི་དམ་ཕྱག་རྒྱ་ཆེན་པོའི་གི་སྐུ་བཞེངས་འགྲོ་མི་དེ་འདྲ་ཡོད་རེད། དེ་ལུས་འཕོ་བ་ཟེར་གི་མ་རེད། ལུས་ཁོ་རང་རོ་བྱས་ནས་བཞག་བསྡད་རེད། མི་དེ་ཤི་དགོས་ཀྱི་ཡོད་རེད། དང་པོ། ཤི་མ་དགོས་པར་ཕྱག་རྒྱ་ཆེན་པོའི་སྐུ་གསོན་ལུས་འདིའི་སྟེང་ནས་བཞེངས་མཁན་ཡོད་རེད། གསོན་པོ་འདིའི་སྟེང་དུ་རང་གི་ཉམས་ལེན་བྱས་བྱས་བྱས། བསྐྱེད་རིམ་ཉམས་ལེན་གཙོ་བོ་བྱས་པ་དང་། རྫོགས་རིམ་ཉམས་ལེན་གཙོ་བོ་བྱས་པ། བསྐྱེད་རྫོགས་དབྱེར་མེད་ཉམས་ལེན་བྱས་པ་ལ་བརྟེན་ནས། དེ་ནི་ཚེ་འདི་ཉིད་ལ་དེ་ནི་ག་རེ་ཟེར་དགོས་རེད། ས་བརྒྱད་པ་དགུ་པ་ལ་སོགས་པའི་གི་རྟོགས་པ་ཅི་རིགས་རང་རྒྱུད་ལ་བྱུང་། དེ་གི་རྒྱུ་རྐྱེན་བྱས་པ་ལ་བརྟེན་ནས། ད་ལྟ་ཤ་རགས་གདོས་བཅས་ཀྱི་ཕུང་པོ་གི་ཟག་པ་དང་བཅས་པ་ཟག་པ་གསུམ་པོ་འདི་སྦྱངས་ནས། ལུས་རྟེན་དེ་མིག་གི་སྣང་ཚུལ་ལ་ཕར་སྣང་བསྡད་པ་ཅན་ལ་ཡི་དམ་ཕྱག་རྒྱ་ཆེན་པོའི་སྐུ་ཟེར་རྒྱུ་ཅན་དེ་རང་རང་སོ་སོ་གི་ཐུན་མོང་མིན་པའི་གི་དེ་ནི་ཡི་དམ་འཕགས་པ་སྤྱན་རས་གཟིགས་ཡིན་ན་འཕགས་པ་སྤྱན་རས་གཟིགས་ཀྱི་ལྷ་སྐུ་གི་རྣམ་པ་ཕར་བཞུགས་ག་ཆོག་མི་ཅན། དཔལ་རྡོ་རྗེ་སེམས་དཔའི་གི་སྐུ་ཡར་བཞེངས་ག་ཆོག་མི་ཅན། ཕར་བལྟས་ན་རྡོ་རྗེ་སེམས་དཔའ་རང་རེད་བསྡད་པ་འདྲ་བོ་ཅིག་ཡིན་ན། ད་དེ་ཐ་མལ་པའི་གི་སྣང་ངོ་ལ། དེ་བརླག་འགྲོ་གི་རེད། གི་བོར་འགྲོ་གི་རེད། འོ་ཤི་བའི་རོ་མི་འདུག་འོ་གསོན་པོའི་གི་མི་མི་འདུག་ཟེར་རྒྱུ་ཅན་གྱི་བརླག་འགྲོ་གི་ཡོད་རེད། ཡིན་ན་ད་དེ་སུས་མཐོང་བསྡད་གི་རེད། ས་ཐོག་གི་འཕགས་པ་གཅིག་གིས་མཐོང་གི་རེད། འཕགས་པས་འཕགས་པ་མཐོང་གི་རེད་བ། འཕགས་པས་འཕགས་པ་མཐོང་འོང་དུས་མཐོང་མཐོང་སྐབས་དེ་མཐོང་ལུགས་དེ་ངོ་མ་མིག་གི་ལུས་རྟེན་ཤ་རགས་གདོས་བཅས་ཀྱི་ཕུང་པོ་ཅིག་རེད་བསྡད་ཡོད་རེད་དེ། ཁོ་རང་གི་ཡེ་ཤེས་ཀྱི་མིག་གིས་ཅིག་གཞུང་ཅིག་བཞུ་འགྲོ་དུས་གང་ལ། ཕ་དེ་ག་རང་ལ་ཟག་མེད། དེ་ནི་རྡོ་རྗེའི་སྐུར་བཞེངས་ཟེར་གྱི་ཡོད་རེད། རྡོ་རྗེའི་སྐུ་དེ་ཕྱག་རྒྱ་ཆེན་པོའི་སྐུ་ཡི་དམ་གྱི་ལྷ་སྐུ་ལ་ཕར་བཞེངས་འགྲོ་གི་རེད། ཕར་བཞེངས་ཚར་དུས་ཐ་མལ་པའི་གི་རྨི་ལམ་ད་བརླག་ཚར་རེད། ཁོ་བཞུ་ཚར་འགྲོ་དུས་གང་ལ། དེ་ལ་སྐྲ་དང་སེན་མོ་ཟེར་མཁན་ཅིག་བཞག་འོང་རྒྱུ་ཡོད་མ་རེད། ཤི་བའི་གི་རོ་ཟེར་བཞག་འོང་རྒྱུ་ཡོད་མ་རེད། བརླག་འགྲོ་རེད། ད་མེད་དེ་ཟེར་གི་རེད། དེ་ནས་མེད་སོང་རྒྱུ་བོར་སོང་ཟེར་རྒྱུ་ཅིག་འོ་དེ་རེད། ག་ཅི་རེད་འགྲོ་ཡི་མི་ཤེས་མེད་སོང་ཟེར་ཡ་དེ་རེད། ཡིན་རྒྱུ་མེད་སོང་རྒྱུ་མ་རེད་དེ། ལྷ་སྐུ་གི་ངོ་བོར་བཞེངས་ཚར་དུས་ས་དང་པོ་ལྟ་བུ་ཐེག་ཆེན་འཕགས་པའི་གི་རྟོགས་པ་མེད་ཕྱིན་ཆད་ནས་བཟུང་སྟེ་ཡི་དམ་གི་ལྷ་སྐུ་མིག་གིས་མཇལ་ཐུབ་གི་མ་རེད། ཞལ་གསུང་ཐོས་ཐུབ་གི་མ་རེད། ཞལ་མཇལ་བ་དང་གསུང་ཐོས་པ་བྱེད་ཐུབ་གི་མ་རེད་བ། ས་ཐོག་གི་འཕགས་པ་ཐམས་ཅད་ཀྱིས་ཡི་དམ་བརྒྱ་ཡི་ཞལ་མཐོང་བ་དང་ཡི་དམ་བརྒྱ་གི་གསུང་ཐོས་རྒྱུ་ལ་སོགས་པ་ནུས་གི་ཡོད་པ་ཡིན་དུས་དེ་འཕགས་པ་ཐམས་ཅད་ཀྱི་རྨི་ལམ་ལ་ཁོ་བཞུ་འགྲོ་གི་ཡོད་རེད། ཤ་རགས་གདོས་བཅས་ཀྱི་ཕུང་པོ་དེ་ཕར་ཅིག་འགྱུར་འགྲོ་དུས་གང་ལ་དེ་གི་ཡི་དམ་ཕྱག་རྒྱ་ཆེན་པོའི་སྐུ་གཞན་ལྷ་སྐུ་གཅིག་གི་ངོ་བོ་ལ་ཕར་བཞུ་འགྲོ་གི་ཡོད་རེད། ཡིན་ན་ཡང་དེ་དག་ཐམས་ཅད་ནོར་གྱི་འཁྲུལ་རྒྱུ་ཡོད་མ་རེད་གོ། གསར་མ་ཐམས་ཅད་ཀྱི་ཕྱོགས་ནས་དེ་ནི་བཤད་བསྡད་མཁན་མང་པོ་ཅན་གྱི། ད་ངས་བཤད་ན་ང་མཁས་མདོག་འདྲ་བོ་གི་སྐད་ཆ་རེད་སོང་ན་ཡང་མི་ཤེས་ཏེ། འོ་དེ་ནི་དེ་འདྲའི་གི་སྐད་ཆ་ནི་གང་ཡང་མེད་དེ། ད་ཅི་དེ་ཐུན་མོང་མིན་པའི་གི་འདི་ལ་ཞིབ་ཆ་མང་པོ་ཅིག་མ་བྱས་ན་འཁྲུལ་བསྡད་མཁན་མང་པོ་ཅིག་ཡོད་རེད་གོ། འཇའ་ལུས་འཕོ་བ་ཆེན་པོ་ཟེར་མཁན་འདྲ་བོ་དང་། འོ་ད་ད་ལྟ་ལམ་རྒྱུད་ཀྱི་རིག་འཛིན་བཞི་གི་ནང་ཚན་ཆུ་ཕྱག་རྒྱ་ཆེན་པོའི་སྐུ་བཞེངས་རྒྱུ་དང་། མཁའ་སྤྱོད་ཀྱི་གནས་སུ་གཤེགས་རྒྱུ་དང་། རིག་འཛིན་ཚངས་བུག་གི་གནས་སུ་གཤེགས་རྒྱུ་འདྲ་བོ་དང་། གཟུགས་ཁམས་གནས་རིས་རྣམ་པ་16་གི་ནང་ནས་ད་ལྟ་འཕགས་པའི་གནས་གཙང་ལྔ་ལ་གཤེགས་འགྲོ་མཁན་འདྲ་བོ་དེ་སོགས་ཐམས་ཅད་དེ་ཕར་བལྟས་ན་ལུས་ཕུང་པོ་རོ་ཞིག་ནས་བཞག་རྒྱུ་མེད་པ། ལུས་ཁོ་རང་བརླག་སོང་རྒྱུ་འདྲ་བོ་དང་ཕར་འགྱུར་སོང་རྒྱུ་དེ་ཡར་འཕོས་སོང་རྒྱུ་ཡིན་པ་འདྲ་འདྲ་རེད།